ཨོ་ལགས་སོ། ད་རྣམ་པ་ཚོ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ད་ང་ཚོ་ད་དེ་རིང་ནས་ཡང་གཟའ་འཁོར་གཅིག་གི་ནང་ལོགས་ལ་གཟའ་ཟླ་བ་དང་ལྷག་དཀར་གྱི་ཉིན་མོ་གཉིས་དེ་ལ་ང་ཚོ་རྗེ་བདག་ཉིད་ཆེན་པོས་གསུངས་པའི་བྱང་ཆུབ་ལམ་རིམ་ཆེན་མོ་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ་ལ་བློ་སྦྱང་ཚུལ། དེ་ཡང་ཨ་ནི་ད་འཆི་བ་མི་རྟག་ནས་བཟུང་སྟེ་མར་ཅིག་ག་ཚོད་འགྲོ་ཐུབ་ཐུབ་ཅིག་ང་ཚོ་ཉམས་ལེན་སློབ་སྦྱོང་དང་ཉམས་ལེན་འོ་དེ་འདྲའི་ཅིག་བྱེད་ཀྱི་བྱུང་བ་གི་སྐལ་བ་བཟང་པོ་ཅིག་ཡོད་སོང་ཙང་། དེ་ལ་ཡ་ཁ་སང་སྔོན་མ་ཞུས་པ་ནང་བཞིན་བྱས་ནས་ཨ་ནི་ཀུན་སློང་གཙང་མ་ཅིག་དང་ཨ་ནི་སོ་སོ་གི་ཀུན་སློང་དེ་རྒྱ་ཆེན་པོ་ཅིག་འོ་དེ་འདྲའི་ཅིག་གནང་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་དེ་ནས་ང་ཚོ་ད་འཆི་བ་མི་རྟག་གི་སྐོར་དེ་ཨ་ནི་བསྡུས་བསྡུས་འདྲ་བོ་ཅིག་ཞུས་ཚར་བ་རེད། ད་དེ་དེ་རིང་ཡང་ང་ཚོ་དེ་ནས་མར་སྡོམ་བརྒྱབ་ནས་ཅིག་ཞུས་པ་ཡིན་ན། ག་རེ་ཡོད་རེད་ཟེར་དུས། དང་པོ་དེ་ལ་ཡ་འཆི་བ་མ་བསྒོམས་པའི་འཆི་བ་མི་རྟག་པ་མ་བསྒོམས་པའི་སྐྱོན་ཟེར་ན་འགྲིག་གི་འདུག་ང་འཆི་བ་མི་རྟག་པ་མ་བསྒོམས། འཆི་བ་མི་རྟག་པ་ལ་བསམ་བློ་མ་བཏང་བ་ཡིན་ན་ང་ཚོ་ཨ་ནི་སྐྱོན་འདྲ་བོ་དེ་ག་རེ་རག་གི་རེད་ཟེར་བ་དེ་རེད། ད་དེ་ལ་ཡ་ང་རང་ཚོ་ག་རེ་རེད་ཟེར་དུས་སྒང་ལ། ཁ་སང་ཞུས་པ་ནང་བཞིན་རེད། ང་རང་ཚོ་སྐྱིད་པོ་བདེ་པོ་མེད་པ་བཟོ་མཁན་གཙོ་བོ་ཅིག་ག་རེ་རེད་ཟེར་དུས་སྒང་ལ། ཨ་ནི་སེམས་ཀྱི་ན་ཚ་གི་ཐོག་ནས་ང་ཚོ་ལ་སྐྱིད་པོ་བདེ་པོ་མེད་པ་བཟོ་གི་ཡོད་རེད། ད་སྤྱིར་བཏང་གི་ཆ་ནས་ན་ཚ་དེ་ལ་ལུས་ཀྱི་ན་ཚ་སེམས་ཀྱི་ན་ཚ། ང་རང་ཚོ་ནམ་རྒྱུན་ངོས་འཛིན་བྱེད་སྟངས་དེ་ལུས་ཀྱི་ན་ཚ་དེ་མ་གཏོགས་སེམས་ཀྱི་ན་ཚ་དེ་སེམས་ཀྱི་རྙོག་དྲ་དེ་ན་ཚ་ཅིག་བརྩི་གི་ཡོད་མ་རེད། ན་ཚ་ཅིག་ངོས་འཛིན་བྱེད་ཤེས་ཀྱི་ཡོད་མ་རེད། ད་སོ་སོ་གི་སེམས་ཀྱི་ན་ཚ་དེ་ལ་ག་རེ་ཡོད་རེད་ཟེར་དུས་སྒང་ལ། ད་ཆགས་སྡང་རྨོངས་གསུམ་ད་ཉོན་མོངས་དཔེ་མང་པོ་ཡོད་རེད། ཡིན་ན་ཡང་ད་དེའི་ནང་ནས་ཀྱང་གཙོ་བོ་དེ་དེ་ནི་ཆགས་སྡང་རྨོངས་གསུམ་དེ་རེད། ད་དེའི་ནང་ནས་ཀྱང་ང་ཚོ་ལ་ཡ་དེ་ནི་ག་རེ་རེད་ཟེར་དུས་སྒང་ལ་ཆགས་པ་དང་སྡང་བ། ད་དེ་གཉིས་ཀ་དངོས་སུ་ང་ཚོ་ལ་དཀའ་ངལ་དེ་བཟོ་གི་ཡོད་རེད། ཆགས་སྡང་འགོག་པ་ལ་ཡ་ད་དེའི་ནང་ནས་ཀྱང་ཆགས་པ་དེ་གི་ང་ཚོ་ལ་ཡ་ད་དཔེ་མཐོ་དམན་དྲག་ཞན་མང་པོ་ཅིག་ལ་ཡ་ཆགས་པ་དེ་གི་འདོད་ཆགས་དེ་གི་དཔེ་མི་སྲིད་དཀའ་ལས་སྤྲད་གི་ཡོད་རེད། འདོད་ཆགས་ཀྱི་ན་ཚ་དེ་གི་ང་ཚོ་ལ་ཧ་ཅང་གི་དཀའ་ངལ་ཆེན་པོ་བཟོ་གི་ཡོད་རེད། ད་དེ་འདྲ་ཡོང་དུས་སྒང་ལ་ཡ་འདོད་ཆགས་དང་ཁོང་ཁྲོ་ཟེར་ཡ་དེ་བློ་ཕྱིན་ཅི་ལོག་ཅིག་ལ་བརྟེན་ནས་ཁོ་རང་གི་ངོ་བོ་ཡང་བློ་ཕྱིན་ཅི་ལོག་པ་ཅིག་ཁོ་རང་གང་བརྟེན་ས་དེ་ཡང་བློ་ཕྱིན་ཅི་ལོག་ཅིག་ལ་བརྟེན་ནས་ཡོང་གི་ཡོད་རེད། བློ་ཕྱིན་ཅི་ལོག་ག་འདྲ་ཅིག་ལ་བརྟེན་ནས་ཡོང་གི་ཡོད་རེད་ཟེར་དུས་སྒང་ལ། ད་གཙོ་ཆེ་ཤོས་དེ་ཕྱིན་ཅི་ལོག་བཞི། མི་རྟག་པ་ལ་རྟག་པར་འཛིན་པ། སྡུག་བསྔལ་བ་ལ་བདེ་བར་འཛིན་པ། ད་ག་ནང་བཞིན་གྱི་དེ་ནི་གཙང་བར་འཛིན་པ། མི་གཙང་བ་ལ་གཙང་བར་འཛིན་པ་ཟེར་རོ། བདག་མེད་པ་ལ་བདག་ཏུ་གྲུབ་པར་འཛིན་པ། འོ་དེ་འདྲའི་གི་འཛིན་པ་ཕྱིན་ཅི་ལོག་བཞི་དེ་འདྲ་ལ་བརྟེན་ནས་ཨ་ནི་ཡོང་གི་ཡོད་རེད། ད་དེའི་ནང་ནས་ཀྱང་མི་རྟག་པ་ལ་རྟག་པར་འཛིན་པ། འོ་དེ་འདྲ་ཅིག་ལ་བརྟེན་ནས་ད་ང་ཚོ་གི་རྒྱུད་ལ་ཡ་དེ་ནི་ཡང་ཆགས་སྡང་མང་པོ་ཅིག་ཡོང་གི་ཡོད་རེད། དཀའ་ངལ་མང་པོ་ཅིག་ཡོང་གི་ཡོད་རེད། བྱས་ཙང་རང་རང་སོ་སོ་གི་མི་རྟག་པ་གི་སྒོམ་མ་ཤེས་པ་ཡིན་ན། ཨ་ནི་ང་ཚོ་ཆགས་སྡང་ལ་ཡ་དེ་ཙམ་གི། དཔེར་ན་དེའི་ནང་ནས་ཀྱང་འདོད་ཆགས། འོ་ནི་འདོད་ཆགས་ཀྱི་གཉེན་པོ་གཙོ་བོ་གཅིག་མི་རྟག་པ་སྒོམ་ཡ་དེ་ཆགས་ཀྱི་ཡོད་རེད། མི་རྟག་པ་ཟེར་ཡ་གི་གནས་སྟངས་དེ་མ་ཤེས་པ་ཡིན་ན། ཨ་ནི་ཆགས་སྡང་དེ་དེ་ནི་འགོག་ཟེར་ཡ་དེ་ཧ་ཅང་གི་ཁག་པོ་ཅིག་ཆགས་འགྲོ་གི་རེད། འདོད་ཆགས། འོ་དེ། ད་འདོད་ཆགས་ཟེར་ཡ་དེ་ཤུགས་ཆུང་རུ་བཏང་མ་ཐུབ་པ་ཡིན་ན་ང་ཚོ་ལ་དཀའ་ངལ་དང་རང་བཞིན་གྱི་སླེབས་ཡོང་ཡ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་ཁ་ཡོད་ལག་ཡོད་ཀྱི་དེ་ནི་མི་ཚེ་འདི་གི་ནང་ལོགས་ལ་ཡིན་ན་དེ་རེད། ད་འཆི་བ་མི་རྟག་པ་བསྒོམས་པ་ཡིན་ན་ག་རེ་རེད་ཟེར་དུས་སྒང་ལ། བྱས་ཙང་དེའི་གི་ལྡོག་ཕྱོགས་ཀྱི་ཕན་ཡོན་དེ་ཐོབ་ཀྱི་རེད་ཟེར་དུས་ག་རེ་རེད་ཟེར་དུས་སྒང་ལ། འཆི་བ་མི་རྟག་པ་བསྒོམས་པ་ཡིན་ན་སོ་སོ་གང་ཆགས་ཞེན་སྐྱེ་ས་གི་དེ་ཚོ་མི་རྟག་པ་བསྒོམས་པ་ཡིན་ན་དེ་ཚོ་ལ་དམིགས་པའི་འདོད་ཆགས་དེ་ཤུགས་ཆུང་རུ་འགྲོ་གི་རེད། དེ་ཚོ་ལ་དམིགས་པའི་འདོད་ཆགས་དེ་ཤུགས་ཆུང་རུ་འགྲོ་བ་ཡིན་ན་སོ་སོ་གི་སེམས་རྒྱུད་དེ་མ་ཞི་བ་ཡོང་གི་མ་རེད། སེམས་རྒྱུད་དེ་ཞི་བ་དུལ་བ་ཅིག་ཡོང་གི་རེད། སེམས་རྒྱུད་དེ་རང་བཞིན་གྱི་ཞི་བ་ཅིག་ཡོང་གི་ཡོད་པ་ཡིན་ན། དེ་ལ་བརྟེན་ནས་ང་རང་ཚོ་ལ་ཡང་གང་འདོད་པའི་བདེ་སྐྱིད་ཟེར་ཡ་དེ་ཡོང་གི་རེད། འོ་དེ་ནི་འཆི་བ་བསྒོམས་པའི་ཕན་ཡོན་ཟེར་ཡ་དེ་བསྡུས་བསྡུས་འདྲ་བོ་ཞུས་པ་ཡིན་ན་དེ་འདྲ་ཅིག་རེད། ད་འཆི་བ་བསྒོམས་པའི་བློ་ཇི་ལྟར་སྐྱེ་ཚུལ་ཟེར་ཡ་དེ་རེད། ད་འཆི་བ་བསྒོམས་པའི་བློ་ཇི་ལྟར་སྐྱེ་ཚུལ་ཟེར་ཡ་དེ་ད་ཁ་སང་གོང་ནས་མང་པོ་ཅིག་གསུངས་སོང་། ང་ཚོ་དེ་ནི་དཔེ་མང་པོ་དང་། ད་དཔེར་ན་ཕྱིའི་ཁོར་ཡུག་ལ་སོགས་པ་ལ་འགྱུར་བ་འགྲོ་སྟངས་ཀྱི་ཆ་ནས། ཨ་ནི་ད་ཅིག་ང་ཚོ་འདི་འདྲ་ཡིན་པ། བསགས་པ་ཐམས་ཅད་ཟད། བླངས་པ་ཐམས་ཅད་འགྱེལ། ཨ་ནི་འཛོམས་པ་ཐམས་ཅད་བྲལ། སྐྱེ་བ་ཐམས་ཅད་ཤི། འོ་ད་དེ་འདྲའི་གནས་སྟངས་དེ་ཚོ་བསམ་བློ་བཏང་བའི་ཐོག་ནས་འཆི་བ་མི་རྟག་པའི་བློ་དེ་ཤུགས་ཆེན་པོ་སྐྱེ་དགོས་ཀྱི་ཡོད་རེད། འོ་དེ་རེད་ད། ད་དེ་འདྲའི་སོ་སོ་བསམ་བློ་བཏང་པ་ཡིན་ན། ང་རང་ཚོ་མཐོང་ཆོས་ལ་ཡ་ཚང་མ་དེ་ཡོང་གི་ཡོད་རེད། ད་ཅིག་སྤྲང་པོ་ཅིག་ཡིན་པ་ཡིན་ན་ཡང་ཁོ་གྲོངས་འགྲོ་བའི་སྐབས་ལ་ཡ་ཁོ་རང་གི་ཅིག་དེ་ནས་དྲི་མ་དྲི་ས་གི་ཅིག་ཕོར་པ་འདྲ་བོ་དང་ཅིག་ཁུག་མ་འདྲ་བོ་སྟོང་པ་ཅིག་ཡོད་པ་ཡིན་ན་དེ་ད་ག་རང་བཞག་ནས་འགྲོ་ཡ་རེད་མ་གཏོགས་དེ་འཁྱེར་ས་རག་གི་མི་འདུག་ད་ག་ནང་བཞིན་གྱི་རྒྱལ་པོ་ཅིག་གྲོངས་པ་ཡིན་ན་ཡང་ཁོ་རང་འཁོར་གནས་ལུས་ལོངས་སྤྱོད་ཚང་མ་བཞག་ནས་འགྲོ་ཡ་རེད་མ་གཏོགས་འཁྱེར་ས་རག་གི་མི་འདུག་འོ་དེ་འདྲའི་བསམ་བློ་བཏང་བའི་ཐོག་ནས་འཆི་བ་མི་རྟག་པའི་བློ་དེ་ཡར་ཤུགས་ཆེ་རུ་སྐྱེ་དགོས་ཀྱི་ཡོད་རེད། ད་འཆི་བ་མི་རྟག་པ་སྒོམ་ཚུལ་དངོས་ཟེར་ཡ་དེ་གི་ཐོག་ལ་མར་ཤེས་ཡོང་དུས་སྒང་ལ་ཡ་ས་བཅད་བཞི་པ་དེ་ག་རེ་རེད་ཟེར་དུས་སྒང་ལ། ད་དེ་ལ་ཡར་རྩ་བ་གསུམ་རྒྱུ་མཚན་དགུ་ཐག་བཅད་པ་གསུམ་གྱི་སྒོ་ནས་འཆི་བ་མི་རྟག་པ་སྒོམ་དགོས་ཀྱི་ཡོད་རེད་ཟེར་ཏེ། འོ་ད་དེ་གི་སྐོར་ལ་ཁ་སང་ང་ཚོ་འདི་ནས་མར་མང་པོ་ཅིག་འདུག་ད་དེའི་ནང་ནས་ཀྱང་ད་འགྲིག་གི་འདུག་དང་པོ་རྩ་བ་གསུམ་ཟེར་དུས་སྒང་ལ་ངེས་པར་འཆི་བ་བསམ་པ། ནམ་འཆི་ལ་ངེས་མེད་བསམ་པ། འཆི་བའི་ཚེ་ཆོས་མ་གཏོགས་གང་གིས་ཀྱང་མི་ཕན་པ་བསམ་པ་ཟེར་དེ་རྩ་བ་གསུམ་དེ་རེད། ད་དེ་རེ་རེ་ལ་ཡང་རྒྱུ་མཚན་གསུམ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 ་གྱི་སྒོ་ནས་སྒོམ་པ་ཡོད་རེད། ད་དང་པོ་དེ་ལ་ཡང་ངེས་པར་འཆི་བ་བསམ་པ་དེ་ལ་ཡང་རྒྱུ་མཚན་གསུམ་དེ་ག་རེ་རེད་ཟེར་ན། ང་ངེས་པར་དུ་ཤི་གི་རེད། རྒྱུ་མཚན་ག་རེ་བྱས་ནས་ལབ་པ་ཡིན་ན། སྔར་མ་ཤི་ནས་མི་གཅིག་ཀྱང་ལྷག་ཡོད་མ་རེད། ཚང་མ་དེ་རིམ་པས་རིམ་པས་བྱས་ནས་འགྲོ་བཞག་གི་ཡོད་རེད། ད་ང་ཡང་ངེས་པར་དུ་ཤི་གི་རེད་བསམ། འོ་རྒྱུ་མཚན་དེ་འདྲ་ལ་བརྟེན་ནས་ང་ངེས་པར་དུ་ཤི་བ་བསམ་བློ་གཅིག་བཏང་དགོས་ཀྱི་ཡོད་རེད། ཡ། དེ་ནས་ལུས་འདུས་བྱས་ཡིན་པ་ཟེར་ཏེ། ང་གང་བརྟེན་ས་གི་ལུས་པོ་དེ་འདུས་བྱས་རེད། སྐྱེ་འགག་གནས་གསུམ་རུང་བ་ཅིག་རེད། ང་གང་བརྟེན་ས་གི་ལུས་པོ་དེ་སྐྱེ་འགག་གནས་གསུམ་རུང་བ་ཅིག་སྐྱེ་བ་ཡོད་པ་འགག་པ་གནས་པ་དེ་འདྲ་ཅིག་ཡོད་པ་ཅིག་ཡིན་སོང་ཙང་། ཁོ་དེ་ལ་བརྟེན་པའི་ང་དེ་ཡང་ཁོ་སྐྱེ་འགག་གནས་གསུམ་རུང་བ་ཅིག་མ་གཏོགས་དེ་རྟག་པ་བརྟན་པའི་རང་བཞིན་ཅིག་རེད་མི་འདུག་ཨ། དེ་གི་ཆ་ནས་ཡང་ང་ངེས་པར་དུ་ཤི་གི་རེད་བསམ་པ་འདྲ་བོ་ཅིག་ཨ་ནི། སྔར་མ་ཤི་བའི་ལུས་པ་མེད། ལུས་འདུས་བྱས་ཡིན། ད་ཚེ་སྐད་ཅིག་གིས་ཟད་ཅིང་། ཚེ་ལ་སྣོན་པ་མེད་པ་དེ་རེད་ད། ད་ང་ཚོ་གི་མི་ཚེ་ཟེར་ཡ་དེ་སྐར་མ་སྐར་ཆ། ད་དོན་དག་ལོ་དང་ཟླ་བ་དང་ཆུ་ཚོད་སྐར་མ་སྐར་ཆ་ནི། འོ་དེ་ནི་དུས་ཚོད་རྫོགས་པ་ནང་དེ་དང་མཉམ་དུ་ང་ཚོ་གི་མི་ཚེ་དེ་ཡང་རྫོགས་འགྲོ་གི་རེད། ཁ་སང་ནི་ངས་ཞུས་ཡིན་པ། ད་དེ་རིང་ང་ཚོ་2021གི་ཟླ་བ་12གི་ནང་ནས་ད་ཟླ་བ་གཅིག་འགྲོ་འགྲོ་རེད་ད། རེད་བ། ད་འདི་ནི་ད་སྤྱི་ཟླ་དང་པོ་གི་དེ་རིང་ཏ་རིག་ག་ཚོད་ཡིན་ན་ད། ད་ཕལ་ཆེར་21ལ་སླེབས་ཚར་རེད་བ། ཕལ་ཆེར་ཚར་ཡིན་ས་ཡོད། དེ་ནི་ཅིག་རྫོགས་ཚར་རེད་ད། ཁ་སང་ང་ཚོ་དང་པོ་ཡོང་དུས་ག་ལ་2020གི་གཅིག་རེ་རེ་ལབ་ཁ་ཆེ་གོ་རེད། དེ་ནི་རེད་བ། ད་2021ཟིན་ནས་དེ་གི་ཡ་དེ་ནི་ཟླ་བ་གཅིག་རྫོགས་འགྲོ་རེད་ད། དེ་དང་མཉམ་དུ་ང་རང་ཚོ་མི་ཚེ་ཡ་དེ་འདྲ་ཅིག་རྫོགས་འགྲོ་གི་ཡོད་རེད། འོ་བྱས་ཙང་འོ་ན་ད་དེ་ལ་སྣོན་པ་རྒྱག་ཡ་འགྲོ་ཡོད་རེད་པས་ཟེར་ན་རྩ་བ་ཉིད་ནས་ཡོད་མ་རེད། ཚེ་སྐད་ཅིག་གིས་ཟད་ཅིང་ཚེ་ལ་སྣོན་པ་མེད་པའི་ཕྱིར་ན་ང་ངེས་པར་དུ་ཤི་གི་རེད་བསམ་པ་འགྲོ། འོ་དེ་འདྲའི་བསམ་བློ་ཡག་པོ་བཏང་དགོས་ཀྱི་ཡོད་རེད། རྒྱུ་མཚན། འོ་དེ་ངེས་པར་འཆི་བ་བསམ་པ་དེ་ལ་ཡང་རྒྱུ་མཚན་གསུམ་དེ་དེ་རེད། ད་ནམ་འཆི་ལ་ངེས་མེད་བསམ་པ་དེ་ལ་ཡང་རྒྱུ་མཚན་གསུམ། ད་ཁ་སང་འདིའི་ནང་ལ་མར་དེ་སྡོམ་བརྒྱབ་ནས་སོང་འོང་དུས་གང་། དེ་གསུམ་གྱི་ནང་ནས་ཀྱང་ནམ་འཆི་ལ་ངེས་མེད་བསམ་པ་དེ་གི་ཐོག་ལ་ཡང་སོ་སོ་གི་སློབ་སྦྱོང་དང་ཉམས་ལེན་དེ་མང་པོ་བྱེད་དགོས་ཀྱི་ཡོད་རེད། ང་ཤི་གི་རེད་བསམ་པ་འདྲ་བོ་ད་ང་ཚོ་ཚང་མ་ལ་ཡོད་རེད་དེ། ཡིན་ན་ཡང་ནམ་འཆི་ལ་ངེས་མེད་བསམ་པ་ཟེར་ཡ་དེ་ང་ཚོ་ལས་སླ་བོ་ཞིག་གི་ཐོག་ནས་ཡོང་གི་ཡོད་མ་རེད། དེ་ངེས་པར་དེ་གསུམ་གྱི་ནང་ནས་ཀྱང་ངེས་པར་དུ་དེ་ཡག་པོ་སྒོམ་དགོས་ཀྱི་རེད། དེ་ལ་སློབ་སྦྱོང་ཡག་པོ་བྱེད་དགོས་ཀྱི་རེད་གསུངས་སོང་ཨ། ད་ནམ་འཆི་ལ་ངེས་མེད་དེ་དངོས་གནས་དྲང་གནས་རེད། ད་སོ་སོ་གང་ལ་ཚིག་བརྒྱབ་ནས་མ་གཏོགས་ཁོ་ལ་ནམ་འཆི་ངེས་མེད་རེད་འདྲ་བོ་མ་བསམ་པ་བྱས། སོ་སོ་གང་ལ་ཚིག་བརྒྱབ། ང་ལ་ནམ་འཆི་ངེས་པ་ཡོད་མ་རེད། གཅིག་བྱས་ན་དེ་རིང་ཤི་འགྲོ་ཡ། ད་དེ་འདྲས་བྱས་ནས་བསམ་བློ་བཏང་ནས་རེད་བ། ནམ་འཆི་ལ་ངེས་མེད་བསམ་པ་དེ་ལ་ཡང་རྒྱུ་མཚན་གསུམ་ཡོད་རེད། ད་རྒྱུ་མཚན་གསུམ་དེ་ག་རེ་རེད་འདུག་ད། ནམ་འཆི་ལ་ངེས་པ། ཚེ་ལ་ངེས་པ་མེད་པ། སྤྱིར་བཏང་གི་ཆ་ནས་ཁ་སང་འདིའི་ནང་ལ་གསུངས་སོང་། ཨ་ནི། གླིང་གཞན་དང་གཞན་དང་ཁམས་གཞན་དང་གཞན་དག་ལ་ཚེ་ལ་ངེས་པ་ཕལ་ཆེར་ལ་ངེས་པ་ཡོད་རེད། ང་ཚོ་འཛམ་བུ་གླིང་པ་གི་མི་དེ་ཚེ་ཚད་ལ་ངེས་པ་ཡོད་མ་རེད། ཁ་ཤས་ཁ་ཤས་ཨ་མའི་མངལ་གྱི་ནང་ལ་ཤི་འགྲོ་གི་ཡོད་རེད། ཁ་ཤས་སྐྱེས་མ་ཐག་ད་དེ་འདྲ་དེ་འདྲ་ལ་སོགས་པ་གསུངས་སོང་། དེ་ང་རང་ཚོ་མཐོང་ཆོས་ལ་ད་ག་རང་འདུག་ཨ། སོ་སོ་གི་གྲོགས་པོ་གྲོགས་མོ་རྒན་རྒོན་ད་ལོ་ཆུང་ཆུང་ཕྲུ་གུ་ཚང་མ་དེ་འདྲ་བྱས་ནས་ཁོ་ངེས་པ་མེད་པ་བྱས་ནས་གྲོངས་འགྲོ་ཡ་དེ་ང་ཚོ་མཐོང་ཡ་མཐོང་ཆོས་ལ་ཡིན་འདུག་ཨ། བྱས་ཙང་དེ་ཡིན་དུས་གང་ལ་ཚེ་ལ་ངེས་པ་ཡོད་མ་རེད། ང་ཚོ་ད་ལྟ་ཚེ་ལོ་གཅིག་སྐར་བརྒྱད་པ་འགྲོ་ད་ལབ་ཁ་བྱེད་དགོས་རེད། ད་འདི་ནས་སྐབས་ལ་ཚེ་ལོ་100པ་འགྲོ་ཡིན་ན་མིན་ན་ད་དོན་དག་70 80མ་གཏོགས་ད་ཞེ་དྲག་བསྡད་གི་མི་འདུག་ཨ། དེ་འོ་དེ་འདྲ་ཅིག་གི་ཚེ་ཚད་རེད་འདུག་ཨ། ཚེ་ཚད་དེ་ད་དེ་འདྲ་རེད། མང་མཐའ་ད་100དང་ལྷག་ཙམ་དེ་འདྲ་མ་གཏོགས་བསྡད་གི་མི་འདུག་ཨ། དེ་ཏག་ཏག་དེ་འདྲ་ཤི་གི་རེད་པས་ཟེར་ན་དེ་ངེས་པ་ཡོད་མ་རེད་ཟེར་གོ་རེད། ཚེ་ལ་ངེས་པ་ཡོད་མ་རེད། རྒྱུ་མཚན་ཅི། ང་ཆོས་ཅན། ད་ང་ངེས་པར་དུ་ང་ལ་ནམ་འཆི་ངེས་པ་ཡོད་མ་རེད། ག་རེ་བྱས་རེད་ཟེར་ཏེ་ཚེ་ལ་ངེས་པ་མི་འདུག་ཨ། ལོ་ཆུང་ཆུང་ཤི་དང་། རྒན་རྒོན་ཞིག་དང་ནད་པ་ཞིག་དང་ནད་པ་མེད་པ་ཞིག་དང་། ཆ་མེད་པ་རེད་འདུག་དེ་ཡིན་དུས་གང་ལ་ང་ལ་ཡང་དེ་དེ་དང་གཅིག་པ་རེད། རྒྱུ་མཚན་དང་པོ་དེ་དེ་དགོས་རེད། ལུས་ལ་སྙིང་པོ་མེད་པ། ང་ཚོ་གི་གང་བརྟེན་ས་གི་ལུས་པོ་དེ་འབྱུང་བ་བཞི་གི་བདག་ཉིད་ཅིག་རེད། འབྱུང་བ་བཞི་གི་ཚོགས་པ་ཅིག་རེད། འབྱུང་བ་བཞི་ཁོ་རང་ནང་ཚན་ལ་ཡང་མ་མཐུན་པ་ཅིག་རེད། འབྱུང་བ་བཞི་མཉམ་པའི་གནས་སྐབས་དེ་ལ་ཡང་ང་ལུས་པོ་བདེ་པོ་འདུག་ཟེར། ད་དེ་ཏོག་ཙམ་ཅིག་འབྱུང་བ་ཏོག་ཙམ་འཁྲུག་འོང་དུས་གང་ལ་བྱས་ཙང་། འཕེལ་བ་ཟད་པ་འཁྲུག་པ། དེ་གི་ཐོག་ནས་ན་ཚ་དེ་སྐྱེ་གི་རེད་ཟེར་དུས་གང་ལ་ད་ག་རང་རེད། འོ་དེ་ནས་འདི་གང་ལ་སོ་སོ་གང་བརྟེན་ས་གི་ལུས་པོ་དེ་ལ་སྙིང་པོ་ཁྱོན་ནས་ཡོད་མ་རེད། འོ་བརྟན་པོ་འདྲ་བོ་དང་ཅིག་འོ་དེ་འདྲའི་ཡིད་ཆེས་འཕེར་ས་འདྲ་བོ་སྐྱེ་དགོས་ཀྱི་མེད་སོང་ཙང་ང་ལ་ནམ་འཆི་ངེས་པ་ཡོད་མ་རེད། ད་རྒྱུ་མཚན་གསུམ་པ་དེ་ག་རེ། ང་ལ་ནམ་འཆི་ངེས་པ་མེད་དེ། འཆི་རྐྱེན་མང་གསོན་རྐྱེན་ཉུང་། འཆི་རྐྱེན་གསོན་རྐྱེན་རྣམས་ཀྱང་འཆི་རྐྱེན་དུ་འགྱུར་བ་མང་བའི་ཕྱིར། རྒྱུ་མཚན་དེ་འདྲའི་བསམ་བློ་གཏང་དགོས་རེད། ཤི་བའི་རྐྱེན་ཧ་ཅང་གི་མང་པོ་རེད། གསོན་རྐྱེན་ཧ་ཅང་གི་ཉུང་ཉུང་རེད། ཨ་ནི་གསོན་རྐྱེན་གྱི་ང་ཚོ་སྨན་དང་ཟ་མ་དང་ཁང་པ་ལ་སོགས་པ་ཡང་ང་ཚོ་ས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 ོ་འཆི་རྐྱེན་ལ་འགྱུར་བ་མང་པོ་རེད། དེ་འདྲ་ཅིག་ཡང་སོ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 ་ནམ་འཆི་ལ་ངེས་པ་ཡོད་མ་རེད། སོ་སོ་ཐ་ན་སོ་སོ་བསྡད་ས་གི་ཁང་པ་དེ་སོ་སོ་གསོན་པའི་ཆ་རྐྱེན་ཡིན་པའི་བཟོ་རེད། ཡིན་ན་དེ་འགྱེལ་ནས་དེའི་འོག་ལ་ཤི་ཡ་མང་པོ་རེད་བ། ད་ག་ནང་བཞིན་གྱི་ཟ་མ་རེད། ག་རེ་ཡིན་ན་སྨན་རེད། གང་ག་ཡིན། འོ་དེ་ཚོ་ང་ཚོ་སྨན་ལོག་འོ་དེ་འདྲ་བྱས་ནས་དེ་ནས་ཤི་ཡ་མང་པོ། འོ་ད་དེ་འདྲ་ད་དེ་ལས་མཐོང་མ་ཐུབ་ན་དེ་རིང་སང་ཉིན་ང་ཚོ་འཛམ་བུ་གླིང་ཚང་མས་ཅིག་དོ་སྣང་འདྲ་བོ་བྱས། སོ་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 གཅིག་གིས་གཅིག་ལ་ཞེད་སྣང་འདྲ་བོ་བསྐུར། ད་དེ་འདྲ་ཅིག་དཔེ་ཟང་ངེ་ཟིང་ངེ་ཞེ་པོ་བྱེད་ཀྱི་འདུག་དེ་ད་དེ་རིང་ངོ་མ་དེ་ནི་ན་ཚ་དེ་སླེབས་ཀྱི་འདུག་ཟེར་ན་གཅིག་གིས་གཅིག་ལ་ཞེད་སྣང་རྣམ་རྟོག་མང་པོ་ཞིག་སྐྱེས་ནས་གང་ག་དེ་དཔེ་ཁྱོན་ན་ཚ་ཁོ་རང་གི་ངོ་བོ་གི་ཆ་ནས་དེ་ཙམ་གྱི་ཅིག་ཛ་དྲག་མེད་པ་ཡིན་ན་ང་རང་ཚོ་དཔེ་ཁྱོན་ནས་དཔེ་མིག་གིས་བཟོ་ནས་པ་ཤེས་ནས་ཅི་ཅི་ཅི་ཡག་བྱེད་ཀྱི་འདུག་མ་བྱེད་ཀྱི་འདུག་ཤི་གི་འདུག་ཅི་ཅི་ཅི་བྱེད་ཀྱི་འདུག་ཟེར་ནས་པ་དེ་འདྲ་ཅིག་མི་ཚང་མ་ལ་དཔེ་ཞེད་སྣང་བསྐུར་ནས་པ་ཁྱོན་ནས། དཔེ་ཁྱོན་ནས་ད་དངོས་གནས་དྲང་ནས་དཔེ་ཅིག་སྨྱོན་པ་ནང་བཞིན་བཟོས་བཞག་རེད་བ་ད། ད་ཡང་དེ་རིང་སང་ཉིན་ན་ཚ་དེ་ལ་ཡང་གཉེན་པོ་གི་སྨན་ཅིག་སྔོན་འགོག་གི་ཁབ་ཅིག་དེ་འདྲ་དེ་འདྲ་གི་སྙིང་རྗེ་ཁོ་ཚོ་གི་དཀའ་ལས་བརྒྱབ་ནས་དངོས་གནས་ཅིག་རིམ་པས་ཅིག་ནས་དཀའ་ལས་བརྒྱབ་ནས་དེ་སྔོན་འགོག་གི་དེ་འདྲ་ཅིག་གི་སྨན་ཅིག་བཟོས་ཏེ་ཡང་ད་དེ་བརྒྱབ་ན་ཡང་ད་དཔེ་ཉེན་ཁ་འདུག་ཟེར་ནས་ཡང་ཞེད་སྣང་བསྐུར་ཡོང་གི་འདུག་བྱས་ཙང་ད་དེ་དེ་འདྲ་འགྲོ་གི་རེད་དེ། ཁོ་གཅིག་གིས་གཅིག་ལ་གཅིག་ཤི་འདུག་མི་མང་དེ་དེ་ཤི་འདུག་དེ་དེ་དེ་ཤི་ཁབ་བརྒྱབ་ནས་གཅིག་གིས་གཅིག་ཤི་འདུག་རྒན་རྒོན་གཅིག་ཤི་འདུག་ད། ད་ཕར་ཕྱོགས་ཁབ་དེ་བརྒྱབ་ནས་དེ་གཅིག་གཅིག་ལ་ཁོ་ཤི་སོང་དེ་ག་ལ་ཁབ་དེ་གི་རྐྱེན་གྱིས་ཁོ་ཤི་སོང་རེད་ཟེར། ད་ང་ཚོ་མི་དེ་གི་ཁོ་དེ་ལྟ་བཞག་དགོས་རེད་པ་ད། མང་པོ་ཞིག་ང་ཚོ་རྣམ་རྟོག་གིས་བཟོས་བཞག་དགོས་རེད་དེ། འོ་ཡ། ད། འོ་ད་དེ་འདྲ་ཅིག་གི་གང་ག་གི་དོ་སྣང་བྱས་དེ་དེ་གང་ལ་བྱས་ཙང་ཡང་དེ་ཚོ་གི་ཡ་ཤི་གི་འདུག་ཟེར་དེ་གང་ལ་ད་འཆི་རྐྱེན་དུ་འགྱུར་བ་དེ་འདྲ་ཁོ་ཚོ་གི་རྐྱེན་གྱིས་བྱེད་ཀྱི་ཡོད་དང་མེད་ན་ད་དོན་དག་དེ་དེ་ཚོ་གི་ཤི་གི་འདུག་ཟེར་ནས་ཅིག་ལབ་བཞག་གི་འདུག་ད་དེ་འདྲ་རེད་ད། ཡ་ད་མདོར་བསྡུས་བཞག་ན་འཆི་རྐྱེན་མང་པོ་རེད། གསོན་རྐྱེན་ཉུང་ཉུང་རེད། གསོན་རྐྱེན་རྣམས་ཀྱང་འཆི་རྐྱེན་དུ་འགྱུར་བ་མང་བའི་ཕྱིར་ན་ད། ང་ལ་ནམ་འཆི་ངེས་པ་ཡོད་མ་རེད། རྒྱུ་མཚན་གསུམ་པོ་དེ་འདྲའི་བསམ་བློ་བཏང་དགོས་རེད། ད་དེ་གནད་འགག་ཆེན་པོ་རེད། འོང་དེ། ད་འཆི་བའི་ཚེ་ཆོས་མ་གཏོགས་གང་གིས་ཀྱང་མི་ཕན་པ་བསམ་པ་དེ་ལ་ཡང་། ད་ང་ཤི་བའི་གནས་སྐབས་དེ་ལ་ཡང་ཆོས་ཅིག་ཡོད་ན་སོ་སོ་གི་ཆོས་ཅིག་བྱས་ཡོད་པ་ཡིན་ན་ད་དགེ་བ་ཅིག་བསྒྲུབས་ཡོད་པ་ཡིན་ན་དེ་གིས་ཕན་གི་རེད། དེ་ལས་གཞན་པ་གང་གིས་ཡང་ཕན་གི་མ་རེད། ག་རེ་བྱས་རེད་ཟེར་ན། ཟས་ནོར་ལོངས་སྤྱོད་ཀྱིས་མི་ཕན་པ། ཟས་དང་ནོར་དང་ག་རེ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 ་དཔེ་མང་པོ་ཡོད་པ་ཡིན་ན་དེ་གིས་ཕན་གི་མི་འདུག་དེ་ནས། གཉེན་བཤེས་ཀྱིས་མི་ཕན་པ། ད་སོ་སོ་ལ་ཡང་དཔེ་གཉེན་ཉེ་ཚན་ག་ཚོད་མང་པོ་ཅིག་ཡོད་པ་ཡིན་ན་དེ་ཚོ་ཡང་ཕན་གི་མ་རེད་ཟེར། ག་རེ་རེད་ཟེར་དུས་ག་ལ་སོ་སོ་ཤི་བའི་གནས་སྐབས་དེ་ལ་ཚང་མ་བཞག་ནས་འགྲོ་ཡ་རེད། ད་རང་གི་ལུས་ཀྱིས་ཀྱང་མི་ཕན་པ། གསུམ་དུ་སླེབས་སོང་། ལོངས་སྤྱོད་ཀྱིས་མི་ཕན་པ། འོ་ཡ། གཉེན་བཤེས་ཀྱིས་མི་ཕན་པ། རང་གི་ལུས་ཀྱིས་ཀྱང་མི་ཕན་པ། འཆི་བའི་གནས་སྐབས་དེ་ལ། ད་དེ་གིས་མ་ཕན་པ་ཡིན་ན་ད་ག་རེ་གིས་ཕན་གི་རེད་ཟེར་ཏེ་བྱས་ཙང་ད་ཅིག་ཕན་ན་ཕན་ན་ད་ཆོས་ཟེར་ཡ་དེ་སོ་སོ་གི་ཅིག་སེམས་ཀྱི་སྟེང་ལ་བག་ཆགས་བཟང་པོ་ཅིག་ཡོད་པ་ཡིན་ན་དེ་གིས་དེ་ཕན་གི་རེད། དེ་མ་གཏོགས་གཞན་གང་གིས་ཀྱང་ཕན་གི་མི་འདུག་འོ་ད་དེ་འདྲའི་ཅིག་གི་ཐོག་ནས་ཨ་ནི་དོན་དག་ང་ཚོ་འཆི་བ་བསྒོམ་པ་དངོས་ཟེར་ཡ་དེ་ལ་ཡ། རྩ་བ་གསུམ་རྒྱུ་མཚན་དགུ་ཟེར་ཡ་དེ་དེ་འགྲོ་རེད། ད་ཐག་བཅད་པ་གསུམ་ཟེར་ཏེ་ད་ང་རང་ཚོ་དངོས་གནས་དྲང་གནས་རེད། ཐག་ཆོད་ཅིག་བྱེད་དགོས་ཀྱི་རེད། ཐག་ཆོད་མ་བྱས་ནས་དེ་འདྲའི་ཡིད་པའི་ཡིད་པ་འགྲོ་ཅིག་དེ་འདྲའི་འདྲའི་སོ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 ་མགོ་སྐོར་བཏང་སོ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 ་མགོ་སྐོར་བཏང་ན་སྡུག་ཤོས་དེ་དེ་རེད་བ་ཡ། ད་མི་གཞན་དག་གིས་སོ་སོ་ལ་མགོ་སྐོར་བཏང་སྲིད་ཀྱི་རེད། ད་ཡིན་ན་ཧ་ལི་ལི་གི་མགོ་སྐོར་དེ་ཙམ་གྱི་དེ་ནས་ཐེབས་ཐུབ་ཀྱི་མ་རེད་ད། རེད་བ། མི་གཞན་དག་གིས་ང་མགོ་སྐོར་བཏང་སོང་ཁོ་དཔེ་སྡུག་ཅག་རེད་ལབ་པ་ཡིན་ན་ཡང་ད། ཐེངས་མ་གཅིག་མགོ་སྐོར་བཏང་གཉིས་མགོ་སྐོར་བཏང་དེ་ནས། ད་སོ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 ་གི་མགོ་སྐོར་བཏང་པ་ཡིན་ན་ཚེ་འདི་ཕྱི་ཚང་མ་ལ་ཡང་སོ་སོ་མགོ་སྐོར་བཏང་ཡོང་དགོས་རེད་ད། སྡུག་ཤོས་དེ་མགོ་སྐོར་བཏང་མཁན་སྡུག་ཤོས་དེ་སུ་རེད་ཟེར་དུས་སོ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 ་རེད། སོ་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 བསླུ་གི་ཡོད་རེད། སོ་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 ལ་སྡིགས་དམོད་བཟོ་གི་ཡོད་རེད། སོ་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 མགོ་སྐོར་བཏང་གི་ཡོད་རེད། ཡིན་ན་དེ་ལ་ང་ཚོ་བློ་ཁ་ཕྱོགས་གི་མ་རེད། ཁ་ནང་དུ་ཕྱོགས་ནས་ཚུར་སོ་སོ་ལ་ཁྱོན་ནས་བསམ་བློ་བཏང་གི་ཡོད་མ་རེད། ཕར་རྐྱང་རྐྱང་བསྐོར་ནས་དེ་ནི་གཅིག་གིས་ཁོ་གིས་གཅིག་བྱེད་ཀྱི་འདུག་ཡག་བྱེད་ཀྱི་འདུག་མར་བྱེད་ཀྱི་འདུག་ཁོ་ང་ལ་གཅིག་བྱས་སོང་། ཁོ་ང་ལ་གཅིག་ཟེར་ནས་དཔེ་དེ་འདྲ་གི་མང་པོ་ཞིག་བཤད་བསྡད་མ། སོ་སོ་གིས་ག་རེ་བྱེད་ཀྱི་ཡོད་མེད་དང་། སོ་སོ་ལ་བརྟག་དཔྱད་བྱེད་ཡ་ཟེར་ཡ་དེ་ང་ཚོ་ལ་ད་ང་དང་ང་ཞེས་བྱ་བའི་གང་ཟག་དེ་ལ་དཔེ་ཧ་ཅང་གི་ཉུང་ཉུང་རེད་འདུག་ཡ། འོ་བྱས་ཙང་། འོ་དེ་ཡིན་དུས་གང་ལ་ད་དངོས་གནས་དྲང་ནས་ང་རང་ཚོ་ཐག་གཅོད་ཅིག་བྱེད་དགོས་འདུག་འོ་ཐག་གཅོད་དེ་ག་རེ་བྱེད་དགོས་ཀྱི་རེད་ཟེར། ཐག་བཅད་པ་གསུམ་ཟེར་དུས་གང་། ང་ངེས་པར་འཆི་བས། ད་གི་རྒྱུ་མཚན་རྩ་བ་གསུམ་གྱི་ནང་ལ་ད་དེ་རྩ་བ་གསུམ་དང་རྒྱུ་མཚན་དགུ་བསམ་བློ་བཏང་བ་དེ་ག་ལ་ད་ངེས་པར་དུ་ཤི་ནི་ཤི་གི་རེད། ད་ཤི་བའི་གནས་སྐབས་དེ་ལ་ཡང་འཆི་ཁ་ལ་ཕན་ངེས་ཅན་གྱི་ཕན་ཐོགས་ངེས་ཅན་ཡོང་ཡ་གི་དེ་ནི་སོ་སོ་འཆི་ཁ་ལ་མོ་དེ་དང་ཤི་བའི་འཇིག་རྟེན་ཕྱི་མ་ལ་འགྲོ་བའི་གནས་སྐབས་དེ་ལ་ཕན་ཐོགས་ངེས་ཅན་གྱི་ག་རེ་རེད་ཟེར་ཏེ་ཆོས་ཅིག་བྱེད་དགོས་ཡ་དེ་ཐག་ཆོད་ཅིག་བྱེད་དགོས་འདུག་ང་ངེས་པར་དུ་ཤི་བའི་འཆི་ཁར་ཕན་ངེས་ཀྱི་ཨ་ནི་ཆོས་བྱེད་དགོས་པར་ཐག་བཅད་པ་ཟེར། ཐག་ཆོད་གཅིག་བྱེད་དགོས་ཀྱི་རེད་པ། ད་དངོས་གནས་དྲང་ནས་ང་རང་ཉི་མ་རེ་རེ་ནང་ལོགས་ལ་ང་འདི་ཚོ་འདི་ནས་འདི་བར་དུ་ད་ང་དངོས་གནས་དཔེ་ལ་ཅིག་སོ་སོ་གཟབ་གཟབ་ཅིག་བྱས་ནས་ཆོས་ཅིག་བྱེད་ཀྱི་ཡིན་བསམ་པ་འདྲ་བོ་ཅིག་འོ་འདི་ནས་ཐག་ཆོད་གཅིག་བྱེད་དགོས་ཀྱི་རེད། དེར་ཐག་ཆོད་དང་པོ་དེ་དེར་ང་ངེས་པར་འཆི་བའི་འཆི་ཁར་ཕན་ངེས་ཀྱི་ཆོས་སྒྲུབ་དགོས་པར་ཐག་བཅད་པ་གཅིག་བྱས། ཐག་ཆོད་གཅིག་དེ་རེད། ད་ཐག་ཆོད་གཉིས་པ་དེ་ག་རེ་བྱེད་དགོས་ཀྱི་རེད། ནམ་འཆི་ལ་ངེས་པ་མེད་པས། ད་ལྟ་ཉིད་ནས་ཆོས་བྱེད་དགོས་པར་ཐག་བཅད་པ། ཡང་ང་ཚོ་ཅིག་ཐག་ཆོད་འདྲ་བོ་བྱས་པ་ཡིན་ན་སང་ཉིན་བྱེད་ཀྱི་ཡིན། བདུན་ཕྲག་རྗེས་མ་བྱེད་ཀྱི་ཡིན། ཟླ་བ་རྗེས་མ་བྱེད་ཀྱི་ཡིན། ལོ་རྗེས་མ་བྱེད་ཀྱི་ཡིན། རྒན་གོག་ཆགས་དུས་བྱེད་ཀྱི་ཡིན་ལབ་པ་ཡིན་ན། དེ་སོ་སོ་སོ་ལ་ཡང་མགོ་སྐོར་བཏང་བཞག་ཡོད་རེད། ད་ག་རེ་བྱེད་དགོས་རེད། ནམ་འཆི་ལ་ངེས་པ་ཡོད་མ་རེད། མེད་པའི་ཆ་ནས་ད་ལྟ་ད་རང་ནས་འགོ་བརྩམས་ནས་དེ་རིང་ཡང་ད་ལྟ་ད་རང་འགོ་བརྩམས་ནས་ང་བྱེད་ཀྱི་ཡིན་ཟེར། འོ་དེ་ཐག་ཆོད་གཅིག་བྱེད་དགོས་རེད། ཨང་ཡ། ད་ཐག་ཆོད་གསུམ་པ་དེ་ག་རེ་རེད། འཆི་བའི་ཚེ་ཆོས་མ་གཏོགས་གང་གིས་ཀྱང་མི་ཕན་པས། གཉེན་བཤེས་དང་ཟས་ནོར་ལ་སོགས་པའི་རྐྱེན་དབང་དུ་མི་གཏོང་བར། ང་རང་ཚོ་མི་ཚེ་གང་པོ་དེ་ཟས་དང་ལོངས་སྤྱོད་དང་སོ་སོ་གཉེན་ཉེ་ཚན་འགྲོ་དང་ལྟོ་གོས་ལ་སོགས་པ་དེ་འདྲའི་ཁོ་ན་གི་ཆེད་དུ་དེ་འདྲའི་གཅིག་པུའི་ཆེད་དུ་བཏང་མ་བཞག་དེ་འདྲ་གི་མ་བཏང་བ་བྱས་ནས་སོ་སོ་འཆི་ཁར་ཕན་ངེས་ཀྱི་ངེས་པར་དུ་ཆོས་ཁོ་ན་སྒྲུབ་དགོས་པར་ཐག་བཅད་པ། ཐག་བཅད་པ། འོ་ཐག་ཆོད་གསུམ་དེ་འདྲ་ཞིག་བྱེད་དགོས་ཀྱི་ཡོད་རེད། དངོས་གནས་རེད། ད་ལྟ་ང་ཚོ་ཤི་དགོས། དེ་ཤི་བ་མི་རྟག་པ་ཟེར་ད་ང་ཚོ་ལ་ཡོང་ངེས་ཅན་ཅིག་ཡིན་སོང་ཙང་། དེ་དེའི་སྡུག་བསྔལ་དེ་ང་ཚོ་གི་མྱོང་དགོས་ངེས་ཅན་ཅིག་ཡིན་སོང་ཙང་ང་ཚོ་ངེས་པར་དུ་དེ་སྒྲུབ་དགོས་ཀྱི་རེད། འོ་དེ་རེད་ད། ཡ་ད་དེ་རེད། དཔེར་ན་ད་ལྟ་ཡིན་ནའི་སྐབས་ལ་དེ་ན་ཚ་རྒྱ་ནག་གི་ན་ཚ་དེ་ད་སོ་སོ་ལ་ན་ད་སོ་སོ་ལ་ན་མི་ན་དེ་ཡང་མཐའ་གཅིག་ཏུ་ན་བའི་ངེས་པ་ཡོད་མ་རེད། ཡིན་ན་ཡང་ད་ང་ཚོ་ཚང་མ་གི་དེ་ནི་ཁབ་དེ་སླེབས་འདུག་ཟེར་དུས་ག་ལ་ཁབ་དེ་རྒྱབ་དགོས་རྒྱབ་དགོས། ང་ལ་རྒྱབ་དགོས། ང་ལ་རྒྱབ་ཡ་རག་ན་ཨེ་རག་ན་བསམ་ནས་དཔེ་ཅིག་དེ་ལ་ཡ་དེ་དཔེ་ཞེ་པོ་ཅིག་ད་མང་པོ་ཅིག་གི་དེ་བྱེད་དགོས་རེད་བ་ཡ། ཡིན་ན་དེ་ན་མི་ན་ཟེར་ཡ་དེ་མཐའ་གཅིག་ཏུ་ན་བའི་ངེས་པ་ཡོད་མ་རེད་བ། འོ་དེ་འདྲའི་ལབ་གི་འདུག་ཁ་ཤས་ཤག་རོགས་གཅིག་པ་ཅིག་མཉམ་དུ་བསྡད་ཡོད་མཁན་འོ་དེ་འདྲ་ཡིན་པ་ཡིན་ན་ད་ང་ཚོ་ཕ་གི་དགོན་པ་དེ་ཚོའི་ནང་ལ་ཁ་ཤས་དེ་འདྲ་བྱུང་འདུག་འོ་ཤག་རོགས་གཅིག་པ་ཁ་ལག་མཉམ་ཟ། འོ་ཁོ་གཉིས་དེ་འདྲ་བྱས་ནས་བསྡད་ཡོད་མཁན་ཤག་རོགས་དེ་ལ་ན། ད་གི་ཤག་རོགས་གཅིག་དེ་ལ་ཁྱོན་ནས་མ་ན་བ་དེ་འདྲ་ཡང་མང་པོ་ཡོད་རེད། བྱས་ཙང་དེ་ནི་གང་ལ་ཁོ། དེ་འདྲ་གི་ཡིན་པ་ཡིན་ན་སོ་སོ་གི་ཅིག་ལུས་པོ་གི་གྲུབ་ཆ་གི་ཐོག་ནས་ཡིན་ན་ག་རེ་ཡིན་པ་ཡིན་ན་དོན་དག་ཡང་དེ་འདྲ་ཡང་ཁྱད་པར་ཡོང་གི་ཡོད་རེད་བ། བྱས་ཙང་། ཁོ་ན་བའི་ངེས་པ་ཡོད་མ་རེད། དེ་ཡིན་ན་ཡང་ཅིག་མང་ཆེ་བ་ཅིག་གི་ཁབ་དང་འགོག་ཁབ་དང་ངེས་པར་དུ་རྒྱབ་ཀྱི་རག་ན་ད་རྒྱབ་དགོས་འདུག་བསམ་པའི་ཅིག་དཔེ་ཞིག་རེ་བ་འདྲ་བོ་ཞེ་པོ་ཅིག་རྒྱབ་ནས་བསྡད་བསྡད་པ་རེད། འོ་ད་དེ་ནང་བཞིན་ང་ཚོ་འཆི་བ་ཟེར་ཡ་ད་ང་ཚོ་ཚང་མ་ལ་ཡོང་ངེས་ཅན་ཅིག་ཡིན་སོང་ཙང་ད་དེ་གི་ཆེད་དུ་ང་ཚོ་དངོས་གནས་དྲང་གནས་ད་གི་འགོག་ཁབ་ལ་རེ་བ་རྒྱབ་པ་ནང་བཞིན་ཅིག་དེ་ལས་ཀྱང་ལྷག་པ་ཅིག་གི་ཐོག་ནས་ང་ཚོ་ཅིག་སོ་སོ་གི་གཟབ་གཟབ་བྱེད་དགོས་ཡ་ད་དཔེ་གལ་ཆེན་པོ་གྲ་སྒྲིག་བྱེད་དགོས་ཡ་ད་དཔེ་གལ་ཆེན་པོ་རེད། མ་གཏོགས་སོ་སོ་ལ་ཡ་ཁ་ཐུག་དེ་འདྲ་གི་དཀའ་ངལ་དང་སྡུག་དཀའ་ལས་འདྲ་བོ་ཅིག་སླེབས་འོང་པའི་སྐབས་ལ་དེའི་སྐབས་ལ་ཅིག་སོ་སོ་གི་ཅིག་བྱེད་ཀྱི་ཡིན་བསམ་པ་འདྲ་བོ་དང་འོ་དེ་བྱས་པ་ཡིན་ན་དེ་ཡོང་གི་མ་རེད། སོ་སོ་དེ་འདྲ་ཅིག་ཐུག་པའི་སྐབས་ལ་ཨ་ཁ་ད་ང་བྱེད་ཐུབ་མ་སོང་ད་ང་ཚར་སོང་བསམ་པ་འདྲ་བོ་ཅིག་གི་དེ་འགྱོད་པ་ཆེན་པོ་ཅིག་སྐྱེས་པ་ཡིན་ན་དེ་སྐབས་ལ་ཕྱི་ཚར་ཕྱི་དྲགས་རེད། དེ་ད་ལྟ་གནས་སྐབས་ལ་སོ་དབང་པོ་གསར་བའི་སྐབས་ལོ་ཆུང་བའི་སྐབས་དེ་འདྲའི་སྐབས་ལ་འོ་ཐག་ཆོད་ཅིག་གི་ཐོག་ནས་འོ་དེ་འདྲ་བྱེད་དགོས་ཀྱི་རེད། ཉི་མ་རེ་རེ་ལ་དེ་སོ་སོ་གི་བྱས་པ་ཡིན་ན། རེད་བ། ང་ཚོ་ཆུ་ཐིགས་པ་འདྲ་བོ་ཅིག་སྣོད་ཆས་ཅིག་གི་ནང་ལ་ཐིགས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 ་བརྒྱབ་བསྡད་པ་བ་རེད་ཚེ་ཁོ་ཕར་ཡོང་ཡ་དེ་ཉིམ་ཁོ་ག་ཆུ་ཐིགས་པ་ཐིགས་པ་དེ་འདྲ་ཅིག་མ་གཏོགས་ག་ལེ་ག་ལེ་ག་ལེ་བྱས་ན་སྣོད་ཆས་ཆེན་པོ་དེ་ཚོ་ཡིན་ན་ཡར་གང་ཡོང་གི་འདུག་རང་རང་སོ་སོ་གི་ཉི་མ་རེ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 ་ལ་ཆུ་ཚོད་འདི་ནས་འདི་བར་དུ་ང་འདི་འདྲ་ཅིག་བྱེད་ཀྱི་ཡིན། དེ་ལྟར་ངེས་པར་དུ་སོ་སོ་གི་ མི་ལུས་ཅིག་ཐོབ་པའི་ཐོབ་གོ་ཆོད་པ་ཅིག་བྱེད་པ་ལ། དེ་ནས་དེ་བར་དུ་སོ་སོ་གི་ཅིག་བློ་སྦྱོང་ཅིག་དང་ཉམས་ལེན་ཅིག་ངེས་པར་དུ་བྱེད་ཀྱི་ཡིན་བསམ་པ་རུ་ཐག་ཆོད་ཅིག་བྱེད། དེ་འདྲའི་ཅིག་ཉི་མ་རེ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 ་ལ་བྱེད་པ་ཡིན་ན། ད་སོ་སོ་དེ་འདྲའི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 ་བྱེད་འོང་དུས་སྒང་ལ། ད་དེ་ཉི་མ་ནས་ཉི་མ་དེ་འདྲའི་བསམ་འོང་དུས་སྒང་ལ་ཡ། ཨ་ནི་བར་རེ་ཚེ་སོ་སོ་ལ་དངོས་གནས་འགྱུར་བ་ཐེབས་པ་ཅིག་ཡོང་གི་རེད་པ་ཡ། ཅིག་ག་རེ་ཡིན་ན་བསམ་བློ་བཏང་ཕྱོགས་ཡིན་ན་རེད། མི་ཚེ་གི་ནང་ལ་འགྱུར་བ་ཡིན་ན་རེད། ཅིག་སོ་སོ་ཉི་མ་རེ་རེ་གི་ལས་ཀ་བྱེད་སྟངས་ཀྱི་ནང་ལོགས་ལ་ཡིན་ན་རེད། ད་ག་རེ་གི་ཤོག་པ་ཡིན་ན་ཡང་ཁོ་འགྱུར་བ་ཅིག་ཐེབས་ཀྱི་རེད་པ། ཁ་སང་རང་ང་ལ་འདི་ང་ཚོ་དཔེ་མཛོད་ནང་ལ་སྔ་མ་ཟབ་སྦྱོང་ཡོང་དེ་ཉིན་འོ་དེ་ནས་བུ་མོ་ཅིག་གིས་འོ་དེ་ནས་ལབ་སོང་ཁོ་རང་། ང་ཚོ་འདི་རྡ་རམ་ས་ལ་བསྡད་པའི་སྐབས་དང་དེ་ནས་འདི་ཟབ་སྦྱོང་དེ་ཚོ་ཡོང་བའི་སྐབས་ཀྱི་ང་ཚོ་ཅིག་སློབ་སྦྱོང་ཅིག་བྱས་ནས་ཅིག་འདི་ཚོ་ལ་ཁྱེད་རང་ཚོ་གི་ཅིག་མ་ང་ཚོ་ལ་བསླབ་དེ་ང་ཚོ་སློབ་སྦྱོང་ཅིག་བྱས། ད་འདི་འདྲ་བྱས་ནས་ཕ་གི་ལ་དེ་ནས་ཕྱི་རྒྱལ་ལ་སླེབས་ཚར་དེ་ད་ཅི་ནས་གོ་གི་འདུག་ཧ་ཅང་གི་ཕན་ཐོགས་ཆེ་པོ་འདུག་ཅིག་བསམ་བློ་བཏང་ཕྱོགས་ཡིན་ན་རེད། ཅིག་སོ་སོ་ཉི་མ་རེ་རེ་གི་ནང་ལོགས་ལས་ཀ་འགྲོ་ཡ་འགྲོ་ད་དེ་ཚོ་གི་སྐབས་ལ་དེ་མི་སྲིད་རིན་ཐང་ཆེན་པོ་ཆགས་བསྡད་ཤག་ཟེར། ང་ཚོ་ཕ་གི་ལ་ཡོད་པའི་སྐབས་ལ་དེ་ཚོ་ཅིག་དེ་འདྲའི་འདི་འདྲ་ཞོར་བཞག་ད་ཞོར་འགྲོ་བོ་དེ་འདྲ་ཅིག་མ་གཏོགས་མ་བྱས་ཡ་ད་ཧ་ཅང་གི་འགྱོད་སེམས་ཆེན་པོ་སྐྱེ་གི་འདུག་ཟེར། ཚུར་ལབ་ཡོང་གི་འདུག་ཨ་དེ། བྱས་ཙང་དེ་འདྲ་ཅིག་རེད། བྱས་ཙང་ང་ཚོ་གོ་སྐབས་དེ་སོ་སོ་གི་གོ་སྐབས་དེ་ཅི་འདྲ་ཅིག་གོ་སྐབས་ཐོབ་ཀྱི་ཡོད་པ་དེ་སོ་སོ་གི་དམ་འཛིན་བྱེད་མ་ཤེས་པ་དང་གོ་སྐབས་དེ་སོ་སོ་གི་ཏག་ཏག་ཅིག་བྱེད་མ་ཤེས་པ་ཡིན་པ་ཡིན་ན་ཕྱིས་སུ་འགྱོད་པ་སྐྱེ་ཡོང་དུས་སྒང་ལ་བྱས་ཙང་ཕྱི་འགྲོ་གི་ཡོད་རེད། ངས་ད་ལྟ་ཡིན་ན་མང་པོ་ལ་ལབ་གི་ཡོད། རང་རང་སོ་སོ་གོ་སྐབས་ནམ་ཡོད་ཀྱི་ཚེ་ལ་ང་ཚོ་རང་གཞན་རོགས་གསུམ་ཚང་མ་གི་དམ་འཛིན་ཅིག་བྱེད་དགོས་འདུག་གོ་སྐབས་དེ་ཤོར་སོང་ན་དེ་འདྲའི་དེའི་གོ་སྐབས་དེ་རག་ཧ་ཅང་གི་ཁག་པོ་ཆགས་འགྲོ་གི་ཡོད་རེད། འོ་དེ་འདྲའི་ཞུ་བསྡད་གོ། འོ་དེ་འདྲ་རེད། ད་དེ་ཉམས་མྱོང་མང་པོ་བྱུང་འདུག་ཨ་ཡ། མི་གཅིག་མ་རེད་གཉིས་མ་རེད་མང་པོ་ཅིག་གིས་འོ་དེ་ཚེ་དེ་འདྲའི་གི་ཐོག་ལ་དེ་ཚེ་སློབ་སྦྱོང་བྱེད་ཅིག་དེ་འདྲའི་ཅིག་ཨ་ལས་གཏིང་ཟབ་པོ་སློབ་སྦྱོང་མ་བྱས་ན་ཁ་ཐུག་ན་ཐུག་འདྲ་བོ་དེ་འདྲ་ཡོད་པ་དེ་གི་སྤྱི་ཚོགས་ཀྱི་ནང་ལོགས་ལ་དེ་འདྲའི་བྱས་ནས་འགྲོ་དེ་འདྲའི་དེ་འདྲའི་ཁྱོན་ནས་ག་རེ་ཟ་དེ་འདྲའི་གི་བསླབ་བྱ་འདྲ་བོ་དེ་འདྲའི་སློབ་གསོ་མེད་པ་གི་དེ་འདྲའི་གི་སྤྱི་ཚོགས་ནང་ལ་འགྲོ་འོང་དུས་སྒང་ལ་འདྲ་གི་མི་འདུག་ཟེར་ཡ་དེ་མང་པོ་ལབ་གི་འདུག་ཨ་དེ། འོ་དེ་རེད་ད། ཡ་ད་དེ་འདྲའི་ཅིག་རེད། ད་དེ་འདྲའི་འོ་ད་ད་ང་རང་ཚོ་ཚང་མས་གཟབ་གཟབ་བྱེད་དགོས་ཡ་ད་དེ་རེད། ད་ང་ཚོ་ལ་ཡོང་ངེས་ཅན་ཅིག་རེད་མ་གཏོགས་ད་ག་ཚོད་ང་ཚོ་ལ་ཁྱོན་ནས་འབྲེལ་བ་མེད་པ་འདྲ་བོ་ཅིག་ད་ཡང་ཅིག་མི་ཁ་ཤས་ཁ་ཤས་ལ་ཡོང་ཁ་ཤས་ཁ་ཤས་ལ་མ་ཡོང་བ་དེ་འདྲའི་ཅིག་གི་གནས་སྟངས་ཅིག་བཤད་ཡོད་པ་ཡིན་ན་ཡང་ང་ཚོ་ཡང་མཐའ་གཅིག་ཏུ་བྱེད་དགོས་པའི་ངེས་པ་ཅིག་མི་འདུག་དེ་འདྲའི་ཅིག་རེད་མི་འདུག་ང་ཚོ་ཚང་མ་ལ་ཡོང་ངེས་ཅན་ཅིག་ག་བ་བསྡད་ན་ཁ་སང་གང་ལ་འདུག་ཨང་། ཨོ་ཡ། ས་ཕྱོགས་ཡུལ་ཕྱོགས་ག་འདྲ་ཞིག་ལ་བསྡད་པ་ཡིན་ན་འཆི་བས་མི་ཚུགས་པ་གང་ཡོད་མ་རེད། ཟླ་བའི་གྲོང་ཁྱེར་ལ་འགྲོ་བ་ཡིན་ན་ཡང་མི་ཤི་ནས་བསྡད་ས་ཡོད་མ་རེད་དེ། དོན་དག་ག་རེ་རེད། ང་ཚོ་ཁམས་གསུམ་གཟུགས་ཁམས་གཟུགས་མེད་ད་ལྟ་ལྷ་ཡི་གནས་དང་ཅི་ཞེ་པོ་ང་ཚོ་ཤེས་དགོས་རེད། དེ་ཚོ་ཚང་མ་ག་བ་ལ་སྐྱེ་བ་ཡིན་ན་ཡང་མཐར་ཤི་བ་ལས་མ་འདས་པ་རེད། འོ་དེ་ཡིན་སོང་ཙང་ང་ཚོ་སྲིད་པ་འཁོར་ལོ་གི་རི་མོ་དེའི་ནང་ལོགས་སེམས་ཅན་ཞེད་སྣང་ཚ་བོ་འདྲ་བོ་ཅིག་གི་དེ་ད་གི་དེ་ཁོ་ཡན་ལག་ལྔ་ཀ་དེ་གི་དེ་སྲིད་པ་འཁོར་ལོ་དེ་འདི་འདྲའི་ཟིན་ནས་བསྡད་འདུག་དེ་འཆི་བ་མི་རྟག་པ་མཚོན་དགོས། སྐྱེ་བའི་ཐ་མ་ཤི་དགོས་གི་རེད། ཁྱེད་རང་དེ་ཁ་ལ་འགྲོ་གི་རེད་མ་གཏོགས་དེ་ཁ་ལ་མ་འགྲོ་ནི་བསྡད་ས་ཡོད་མ་རེད། དེ་འཆི་བ་མི་རྟག་པ་མཚོན་གི་རེད་མ་གཏོགས་དེ་འདྲའི་སེམས་ཅན་ཞེད་སྣང་ཚ་བོ་ཅིག་དེ་འདྲ་ཅིག་ཡོད་ས་རེད་བསམ་པ་འགྲོ། ཡང་ཁ་ཤས་ཅིག་ན་ཨ་དེ་འདྲའི་སེམས་ཅན་ག་ཡོད་རེད་ཟེར་འགྲོ། དེ་འདྲ་མ་རེད། དེ་ད་ག་ཚོད་རི་མོ་ལམ་ནས་ཁོ་སློབ་སྦྱོང་སྤྲད་སྟངས་ཀྱི་རིམ་པ་ཅིག་གི་ཐོག་ནས་དེ་འདྲ་ཅིག་རེད་བྲིས་ཀྱི་ཡོད་རེད་མ་གཏོགས། དོན་དངོས་པོ་གནས་སྟངས་ལ་དེ་འདྲ་གི་སེམས་ཅན་ཅིག་གི་དེ་འདྲའི་ཟིན་བསྡད་ང་ཚོ་ཚང་མ་དེ་འདྲའི་ཟིན་བསྡད་མཁན་ཅིག་དེ་ཡོད་མ་རེད། དེ་ག་རེ་མཚོན་གྱི་རེད། འཆི་བ་མི་རྟག་པ་མཚོན་གྱི་ཡོད་རེད། དཔེར་ན་ང་ཚོ་དེ་འདྲ་གི་ཅིག་དཔེར་ན་ཨ་ལས་ལས་སླ་བོ་འདྲ་བོ་ཅིག་ཡིན་པ་ཡིན་དེ་དབྱིན་ཇི་གི་དེ་བྲིས་པ་དེ་ལ་འདི་འདྲ་གི་རི་མོ་ཅིག་འོག་དེ་ལ་འདི་འདྲ་གི་གུག་གུག་ཅིག་བྱས་དེ་འོག་དེ་ལ་དེ་ནི་ཐིག་ཡོད་ས་ཅིག་དེ་འདྲ་ཅིག་དེ་ད་ང་ཚོ་གོམས་གཤིས་མེད་མཁན་ཚོ་དེ་ཇི་ལྟར་ཡིན་པ་དེ་ད་དེ་བྲིས་པ་གི་རྟགས་རེད་ཟེར་ཡ་ཅིག་མ་གཏོགས་ང་ཚོ་གོ་གི་མ་རེད་མ་གཏོགས། ད་ཁོ་ཚོ་དབྱིན་ཇི་ལ་ཆ་རྒྱུས་ཡོད་ཆ་ན་དེ་འདྲའི་ཡི་གེ་ཅིག་སླེབས་དེ་ག་ལ་ཨ་དེ་ད་ག་རང་བྲིས་པ་གི་རྟགས་རེད་ཟེར་ཏེ་ཁོ་ཡི་གེ་འདྲ་མི་འདྲ་བྲིས་མི་དགོས་ནས་དེ་གི་རི་མོ་དེ་བྲིས་བཞག་དེ་ག་ལ་ཨོ་དེ་བྲིས་པ་ཅིག་ཡིན་པ་དེ་ད་ག་ལམ་སང་ཧ་གོ་གི་འདུག་ཁོ་བྲིས་པ་མཚོན་དོན་ཅིག་རེད་བ། ཨོ་དེ་ནང་བཞིན་གི་ད་གི་དེ་ནི་སེམས་ཅན་ཞེད་སྣང་ཚ་བོ་དེ་ཁོ་མི་རྟག་པ་མཚོན་དོན་ཅིག་རེད། སེམས་ཅན་ཞེད་སྣང་ཚ་བོ་དེ་འདྲ་ཅིག་གི་ཁ་ལ་འགྲོ་བ་ཡིན་ན་ཁོ་ཟ་ཡ་མ་གཏོགས་ཡོད་མ་རེད་ཟེར། དེ་ནང་བཞིན་ང་ཚོ་འཆི་བ་མི་རྟག་གི་ཁ་ལ་བསྡད་བསྡད་ཡོད་རེད། ནམ་ཞིག་གི་ཚེ་ན་འཆི་བ་མི་རྟག་པའི་དབང་དུ་འགྲོ་ཡ་མ་གཏོགས་ཡོད་མ་རེད་ཟེར། མཚོན་དོན་འདི་འདྲའི་ཅིག་རེད། འོ་ད་ཡ་ད་དེ་ཨ་ལས་ཅིག་ཁོ་སྡོམ་བརྒྱབ་ནས་ཞུས་པ་ཡིན་ན་ད་དེ་འདྲའི་མི་རྟག་པའི་སྐོར་དེ་དེ་འདྲ་ཅིག་ད་དེ་གནད་འགག་ཆེན་པོ་རེད། བྱས་ཙང་ང་ཚོ་ཁ་སང་ནས་དེ་གསུངས་སོང་ཨ། ད་དཔེ་ཅིག་སོ་སོ་གི་འཆི་བ་མི་རྟག་པའི་སྒང་ལ་བསམ་བློ་ཅིག་མ་བཏང་བ་ཡིན་ན། དེ་ལས་གཞན་པ་གི་ཅིག་ཆོས་ཟབ་པོ་དང་ཅིག་རྫིག་པོ་ག་ཚོད་ག་ཚོད་མང་པོ་བཤད་པ་ཡིན་ན་སྒོ་དེ་འགག་ནས་བསྡད་བསྡད་གི་རེད། ཅིག་ ཆོས་ལ་འཇུག་པའི་སྒོ་ག་རེ་རེད་ཟེར་ན། མི་རྟག་པར་འདུ་ཤེས་པའི་འདུ་ཤེས་དེ་རེད་ཟེར། ད་ཁ་སང་ནས་གང་ལ་གསུངས་སོང་། འདུ་ཤེས་ཐམས་ཅད་ཀྱི་ནང་ནས་འདུ་ཤེས་མཆོག་ཏུ་གྱུར་པ་དེ་མི་རྟག་པར་འདུ་ཤེས་པའི་འདུ་ཤེས་དེ་རེད་ཟེར། ཁོ་དེ་ཆོས་ལ་འཇུག་པའི་སྒོ། ནང་པ་སངས་རྒྱས་པའི་ཆོས་ལ་འཇུག་པའི་སྒོ་དེ་ག་རེ་ཟེར། མི་རྟག་པར་འདུ་ཤེས་པའི་འདུ་ཤེས། འོ་དེ་ཡིན་སོང་ཙང་ད་འདི་ཡག་པོ་ཅིག་འདི་སྒང་ལ་སློབ་སྦྱོང་དང་ཉམས་ལེན་ཡག་པོ་ཅིག་བྱས་ནས་སོ་སོ་འོ་དེ་འདྲ་ཅིག་བྱས་པ་ཡིན་ན་མི་ཚེ་སྐྱེལ་སྟངས་ཀྱི་ནང་ལོགས་ལ་ཕན་ཐོགས་ཀྱི་ཡོད་རེད། སོ་སོ་ཆོས་མ་ཎི་ཚིག་གཅིག་མ་བཏོན་ན་དེ་དཔེ་དག་པོ་ནུས་པ་ཐོན་པ་ཅིག་ཡོང་གི་རེད། ད་ལྟའི་གནས་སྐབས་ལ་ང་རང་ཚོ་ཅིག་བྱེད་བསྡད་མཁན་ཅིག་ཡིན་པ་ཡིན་ན། ཅིག་ཆོས་འགྲོ་ཅིག་བྱེད་ཆོས་པ་ཅིག་དང་ཆོས་བྱེད་བསྡད་མཁན་ཅིག་ཡིན་པ་ཡིན་ན། ང་དང་ང་ཞེས་བྱ་བའི་གང་ཟག་ལ་དཔེ་དག་པོ་ཅིག་དང་ཁ་ཙམ་ཚིག་ཙམ་མ་གཏོགས་འདི་ཡན་ཆོད་མ་གཏོགས་ཅིག་སེམས་གཏིང་ནས་མི་ཡོང་བ་དེ་ག་རེ་བྱས་རེད་ཟེར་དུས། བྱས་ཙང་མི་རྟག་པ་ལ་གོ་བ་མེད་པའི་རྐྱེན་གྱིས་རེད། མི་རྟག་པའི་སྐོར་ལ་ཉམས་ལེན་མ་བྱས་པའི་རྐྱེན་གྱིས་རེད། འདིའི་ནང་ལ་ཡང་བླ་མ་མང་པོ་གིས་དེ་ནི་ངས་ཉམས་ལེན་གྱི་གཙོ་བོ་དེ་མི་རྟག་པ་གི་ཉམས་ལེན་དེ་བྱེད་ཀྱི་ཡོད་གསུང་ཡ་རེད། ད་ཁ་སང་དྭགས་པོ་ཐར་རྒྱན་དང་དེ་ནི་ཀུན་བཟང་བླ་མའི་ཞལ་ལུང་ལ་སོགས་པ་དང་། ད་འདི་རྗེ་བདག་ཉིད་ཆེན་པོ་འོ་དོན་དག་འདི་གསུང་འདི་ཚོ་ད་དེ་ལ་སོགས་པ་གི་དེ་ནི་དཔེ་ག་རེ་ཟ་དེ་ནི་ལམ་རིམ་གྱི་གཞུང་ཡོངས་རྫོགས་ཀྱི་ད་ནི་འཆི་བ་མི་རྟག་པའི་སྐོར་ལ་དེ་མ་གསུངས་དེ་ག་ལ་དཔེ་གལ་ཆེན་པོ་བྱས་ནས་གསུང་གི་འདུག་དང་པོ་ཆོས་ལ་འཇུག་པའི་རྒྱུ་བྱས། བར་དུ་ཆོས་ལ་འཇུག་པའི་གྲོགས་བྱས། ཐ་མར་ཆོས་མཉམ་པ་ཉིད་དེ་ནི་རྟོགས་པའི་རྐྱེན་བྱེད་ཀྱི་རེད་ཟེར་ནས་ད་དེ་དཔེ་གསུང་སྟངས་མང་པོ་འདུག་འོ་ད་དེ་འདྲ་ཅིག་ཡིན་སོང་ཙང་དེ་གནད་འགག་ཆེན་པོ་རེད། འདི་ཡག་པོ་ཅིག་སོ་སོ་དངོས་གནས་དྲང་གནས་ཀྱི་དཔེ་ཅིག་འདི་ལ་ཡ་དེ་ཅིག་སློབ་སྦྱོང་དང་ཉམས་ལེན་དང་སེམས་གཏིང་ནས་དཔེ་ཅིག་སྤུས་དག་པོ་ཅིག་དེ་ཡ་ད་ག་ཙེ་མ་ཡིན་པ་གི་ཅིག་སོ་སོ་ངེས་པ་རྙེད་པ་འདྲ་བོ་ཅིག་གི་ཐོག་ནས་དེ་འདྲ་ཅིག་ཡོང་པ་ཡིན། ད་དེ་འོག་མ་འོག་མ་ནས་སྙིང་རྗེ་སྒོམ་པ་ཡིན་ན། བྱང་ཆུབ་ཀྱི་སེམས་སྒོམ་པ་ཡིན་ན། སྟོང་པ་ཉིད་སྒོམ་པ་ཡིན་ན། ཚང་མ་དེ་ཅིག་ཁོ་ངང་གིས་ངང་གིས་ཅིག་ལེན་གྱིས་ལེན་ཁོ་ཡོང་ཐུབ་ཡ་ཅིག་ལས་སླ་བོ་ཅིག་གི་ཐོག་ནས་འགྲུབ་ཐུབ་ཡ་ཅིག་རེད་བ་ཡ། དེ་ཕྱིར་མི་རྟག་ལས་སྡུག་བསྔལ། སྡུག་བསྔལ་ལས་ནི་བདག་མེད་གསུངས་ཟེར་ཏེ་ཁོ་རིམ་པ་ཅིག་ཡོང་གི་འདུག་འོ་དེ་ནི་གང་མི་རྟག་པ་ཧ་ཅང་གི་གལ་ཆེན་པོ་ཡིན་ས་རེད། འོ་དེ་འདྲ་ཅིག་ཡ་ད་དེ་རེད། དེ་འདི་ནང་ལ་ཁ་སང་ང་ཚོ་ཞུས་ཡིན་པ་ད་འདི་དེ་རེད། དེ་ལྟར་ན་བློས་ལྕོགས་ན་སྔར་བཤད་པ་བཞིན་བསྒོམ་ཞིང་ཟེར་ཏེ། རྩ་བ་གསུམ་རྒྱུ་མཚན་གྱི་ཐབས་ཁྱད་པར་གསུམ་གྱི་ཐོག་ནས་འཆི་བ་མི་རྟག་པ་བསྒོམ་དགོས་རེད། མ་ལྕོགས་ན་རྩ་བ་གསུམ་ལ་རྒྱུ་མཚན་དགུ་ཇི་ལྟར་འཚམ་པ་རེ་བཟུང་ལ། ད་སོ་སོ་གི་དངོས་གནས་དྲང་གནས་ཅིག་བློ་གི་ཅིག་པའི་ཤེས་རབ་ཀྱི་འདང་གི་ཡོད་པ་ཡིན་ན། གོང་གི་དེ་ནི་འཆི་བ་མི་རྟག་པ་སྒོམ་སྟངས་ད་ག་རང་ཐོག་ནས་སྒོམ་དགོས་ཀྱི་རེད། ད་མ་སྒོམ་ན་དེའི་རྒྱུ་མཚན་དགུ་གི་ནང་ནས་སོ་སོ་གི་སེམས་ལ་ག་དེ་བལྟས་ཚེ་ཕན་ཐོགས་ཆེ་ཡ་འདུག་ན་དེ་གི་སྒོམ་དགོས། སོ་སོར་འཁྲུལ་པ་ལ་རྒྱན་བཏགས་པ་ལྟར་ཚེ་འདི་ཡི་བྱ་བ་རྣམས་ལས་ཡིད་མ་ལོག་གི་བར་དུ་ཡང་དང་ཡང་དུ་བསྒོམ་པར་བྱའོ། པའི་སྲོག་ཁྲིམས་བྱེད་པར་ངེས་པའི་གང་ཟག་ཅིག་སོ་སོ་ལ་ཁྲིད་འགྲོ་འདུག་ག་རྒྱན་ཆ་འདྲ་མི་འདྲ་བཏགས་པ་ཡིན་ན། དེའི་རྒྱན་ཆ་ལ་སོ་སོ་སྤྲོ་སྣང་འགྲོ་བ་དང་མཛེས་སྣང་འགྲོ་བ་དང་དེ་ལ་ཆགས་ཞེན་འགྲོ་བ་ཡོད་མ་རེད་པ། འོ་དེ་ནང་བཞིན་འགྲོ་བ་ཅིག་སོ་སོ་ཆགས་པ་སྐྱེ་ས་གི་ཡུལ་དེ་ཚོ་ལ་དེ་འདྲ་ཅིག་གི་དེ་ནི་དེ་ཚོ་ལ་ཡ་ཅིག་ཆགས་ཞེན་དེ་ལྡོག་མ་ཐུབ་ཀྱི་བར་དུ་སོ་སོ་སྒོམ་དགོས་ཀྱི་རེད། བཤེས་གཉེན་བསྟེན་པ་དང་དལ་འབྱོར་དང་མི་རྟག་པའི་སྐོར་རྣམས་གསུང་རབ་དགོངས་འགྲེལ་དང་བཅས་པ་ག་ན་འདུག་ཀྱང་། སྐབས་དེ་དང་དེའི་ཉམས་ལེན་དུ་ཤེས་པར་བྱས་ནས་བསྐྱངས་ན། རྒྱལ་བའི་དགོངས་པ་རྣམས་བདེ་བླག་ཏུ་རྙེད་པར་འགྱུར་ཏེ། སྐབས་གཞན་དུ་ཡང་དེ་ལྟར་དུ་ཤེས་པར་བྱའོ། ད་ག་རང་རེད། སོ་སོ་བཤེས་གཉེན་བསྟེན་ཚུལ་གྱི་སྐོར་ལ་ཡིན་ན་རེད། དལ་འབྱོར་རྙེད་དཀའ་དང་འཆི་བ་མི་རྟག་པ་ལས་རྒྱུ་འབྲས་ག་རེ་ཡིན་པ་ཡིན་ན། དེ་དང་སྐབས་ཐོག་སྐབས་ཐོག་སྐབས་ཐོག་གི་སོ་སོ་གསུང་རབ་དེ་དང་དེ་དང་འབྲེལ་བ་ཡོད་ས་དེ་ཚོ་ཚུར་ལེན་ནས། དེ་དང་དེའི་སྐབས་ལ་སློབ་སྦྱོང་དང་ཉམས་ལེན་བྱེད་ཤེས་པ་ཅིག་དགོས་ཀྱི་རེད། དེ་འདྲ་ཅིག་བྱས་པ་ཡིན་ན་སངས་རྒྱས་ཀྱི་དགོངས་པ་ད་མདོ། སངས་རྒྱས་ཀྱི་དེ་ནི་གསུངས་པའི་མདོ་དང་དེའི་དགོངས་འགྲེལ། ད་མགོན་པོ་ཀླུ་སྒྲུབ་ལ་སོགས་པའི་དེ་འདྲ་གི་གསུངས་པའི་བསྟན་བཅོས་ལ་སོགས་པ་དེ་ཚོ་ཚང་མ་གི་ཨ་ནི་དགོངས་པ་དེ་སོ་སོ་གི་ཡག་པོ་ཅིག་ཧ་གོ་ཐུབ་ཀྱི་རེད་གསུང་གི་རེད། ད་དེ་ཡན་ཆོད་དུ་ང་ཚོ་ག་རེ་རེད་ཟེར་དུས་སྒང་ལ་འཆི་བ་མི་རྟག་པའི་སྐོར་དུ་འགྲོ་བ་ཅིག་ད་འཆི་བ་མི་རྟག་པའི་སྐོར་དུ་དེ་འདྲའི་ཅིག་ཞུས་ཚར་དུས་སྒང་ལ། ད་དེའི་འོག་ཏུ་ག་རེ་ཟེར། གཉིས་པ་འཇིག་རྟེན་ཕྱི་མར་ཇི་ལྟར་འགྱུར་བ་འགྲོ་བ་གཉིས་ཀྱི་བདེ་སྡུག་བསམ་པ་ནི། འགྲོ་བ་གཉིས་ཟེར་ན་བདེ་འགྲོ་དང་ངན་འགྲོ་གཉིས་རེད། ད་བདེ་འགྲོ་དང་ངན་འགྲོ་གཉིས་ཀྱི་དེ་ནི་བདེ་བ་དང་སྡུག་བསྔལ་ག་འདྲ་ག་འདྲ་ཡོད་མེད་དེ་གི་སྐོར་དུ་ངོ་སྤྲོད་ང་ཚོ་ལ་སློབ་སྦྱོང་ཅིག་སྤྲད་ཀྱི་ཡིན་གསུང་གི་རེད། ད་དེ་བྱེད་དགོས་ག་རེ་ཟེར། འཆི་བ་མི་རྟག་པའི་འོག་ཏུ་འགྲོ་བ་གཉིས་ཀྱི་བདེ་སྡུག་གི་སྐོར་ལ་ཡང་དེ་ནི་གསུང་དགོས་ཡ་གི་རྒྱུ་མཚན་ག་རེ་རེད་ལབ་པ་ཡིན་ན། ང་ཚོ་ཤི་ནས་མེད་དུ་མི་འགྲོ་བ་འཇིག་རྟེན་ཕྱི་མ་ལ་འགྲོ་གི་རེད། འཇིག་རྟེན་ཕྱི་མ་ལ་འགྲོ་བའི་སྐབས་ལ་འགྲོ་ས་དེ་ལ་གཉིས་མ་གཏོགས་ཡོད་མ་རེད། ཡང་ན་བདེ་འགྲོ་ངན་འགྲོ། བདེ་འགྲོ་དང་ངན་འགྲོ་དེ་ཡང་ཁོ་འགྲོ་ས་དེ་ཅིག་ངོ་ཤེས་འགྲོ་དེ་འདྲ་བཏང་ནས། ཅིག་སོ་སོ་ངོ་ཤེས་པ་འགྲོ་དེ་འདྲ་ཡག་པོ་ཡོད་པ་ཡིན་ན། བདེ་འགྲོ་ལ་ཡར་བཏང་། ངོ་ཤེས་པ་འགྲོ་དེ་འདྲ་མེད་ན་ངན་འགྲོ་ལ་མར་འགྲོ་དགོས་ཡ་འགྲོ་དེ་འདྲ་རེད་པས་ཟེར་ན་དེ་འདྲ་ཡང་མ་རེད། འོ་ན་ཅིག་སྒོར་མོ་འགྲོ་དེ་སྤྲད་ས་ཡོད་རེད་པས་ཟེར་ན་དེ་ཡང་ཡོད་མ་རེད། ངོ་ཤེས་རྒྱུ་ས་ཡོད་མ་རེད། སྒོར་མོ་སྤྲད་ས་ཡོད་མ་རེད། གཟུགས་བཟོ་ལྟ་ངོམ་ས་ཡོད་མ་རེད། དཔའ་བློ་ཁོག་ཁྱི་ས་ཡོད་མ་རེད། སྐད་གུ་ཅི་ཁྱི་ས་ཡོད་མ་རེད། ད་ག་རེ་ལས་དཀར་ནག་གཉིས་ཀྱི་རྗེས་སུ་འབྲངས་ནས། ལས་དཀར་པོ་དེ་མང་ང་ཡོད་ན། ལས་ཀ་ཡག་ག་དེ་མང་པོ་བྱས། བྱ་བ་བཟང་པོ་དེ་ཡག་པོ་བྱས། མང་ང་བྱས་ཡོད་པ་ཡིན་ན་བདེ་འགྲོ་ལ་འགྲོ་གི་རེད། ཁོ་བདེ་འགྲོ་ལ་འགྲོ་ཡག་གི་ཁོ་འགྲོ་སོང་བཏང་ཡག་གི་ཅིག་སོ་སོ་ལ་རྐྱེན་ཚང་མ་དེ་ཡོད་སོང་ཙང་བདེ་འགྲོ་ལ་ཁོ་རང་བཞིན་རང་གི་ངང་གིས་འགྲོ་གི་རེད། ད་སོ་སོ་གི་ཅིག་ནི་པའི་ལས་སྡུག་ག་བྱ་བ་སྡུག་ག་མང་པོ་བྱས་ཡོད་པ་ཡིན་ན་ངན་འགྲོ་ལ་འགྲོ་གི་རེད། ག་རེ་བྱས་རེད་ཟེར་ཏེ་ངན་འགྲོ་ལ་འགྲོ་བའི་རྒྱུ་རྐྱེན་དེ་ཁོ་ཚོགས་བསྡད་ཡོད་རེད་བ། འོ་དེ་གསུངས་པ་རེད། བྱས་ཙང་དེ་ཡིན་དུས་གང་ལ་འགྲོ་བ་གཉིས་ཀྱི་བདེ་སྡུག་འདི་ནི་གསུང་དགོས་ཡག་གི་རྒྱུ་མཚན་དེ་དེ་རེད་མ་གཏོགས། ཡང་འདི་ནི་མ་འདི་འོག་ཏུ་ལ་མ་དམྱལ་བའི་སྡུག་བསྔལ་དང་དེ་ཚོ་མང་པོ་ཅིག་གསུང་གི་རེད། འོ་དེ་ཡིན་དུས་གང་ལ་དེ་ཅིག་ད་དེ་ཚོ་ད་དེ་ནི་གཞན་ནང་ལང་ཡ་འགྲོ་བ་དེ་ད་ང་ཚོ་དེ་ལ་ཅིག་འབྲེལ་བ་ག་རེ་ཡོད་རེད། རེད། ང་ཚོ་དེ་ཚོ་ལ་འགྲོ་མ་དགོས་ན་ང་ཚོ་ལ་འབྲེལ་བ་ཡོད་མ་རེད་ཟེར་ད་གིན་ནས་ཞུས་ཡིན་པ། ཡིན་ན་སོ་སོ་ཡག་པོ་མ་བྱས་ན་ད་དེ་ཚོ་ནང་ལ་འགྲོ་དགོས་ངེས་ཅན་རེད་དེ་ཡོད་རེད། དེ་ཚོ་གི་དེ་ནས་གནས་སྟངས་ཅིག་ཤེས་པ་ཡིན་ན། ཨ་ལས་ད་དངོས་གནས་དྲང་གནས་སོ་སོ་དེ་འདྲ་ཅིག་ལ་སྐྱེས་སོང་པ་ཡིན་ན་ད་ཧ་ཅང་གི་ཞེད་སྣང་ཚ་བོ་ཅིག་ད་དེ་ལ་ད་དངོས་གནས་དྲང་གནས་འགྲོ་མ་དགོས་པ་ཅིག་བཟོ་དགོས་འདུག་ཟེར་ཡ་དེ་ད་ལྟ་སོ་སོ་གི་ལག་པ་ལ་ཡོད་དེ་རེད་ད། གུང་ཐང་རིན་པོ་ཆེ་གི་བསླབ་བྱ་ནང་ན་ངས་ཁ་སང་སྔོན་མ་ནས་ཞུ་བསྡད་ཡ་དེ་རེད། ཡར་མཐོ་རིས་ཐར་པའི་གོ་འཕང་དང་། མར་ངན་སོང་གསུམ་པོ་གང་དུ་འགྲོ། དེའི་ལྟ་རྟགས་གདམས་ངག་རང་གི་ལག་ཟེར་དུས་གང་འདི་ལམ་འདི་འདྲ་གཉིས་ཡོད་པ་ཡིན་ན་འདི་བཞི་མདོ་དེ་ལ་ང་ཚོ་བསྡད་བསྡད་ཡོད་རེད་ལབ་ད། འདི་གི། ད་སོ་སོ་འདི་ལས་ཡར་འགྲོ་དང་མར་འགྲོ་འདི་ལམ་ཁ་གཉིས་ག་བ་འགྲོ་སོ་སོ་གི་ལག་པ་ལ་ཡོད་རེད་ལབ། དེའི་ལྟ་རྟགས་གདམས་ངག་རང་གི་ལག་མཚམས་འདི་ལས་འདས་ན་ཐར་བ་དཀའ། ད་འདི་ཁ་འདི་ནི་སོ་སོ་འདི་ནི་འོག་མར་འགྲོ་བཞག་པ་ཡིན་ན་ད་འདི་ནི་ཧ་ཅང་གི་ཐར་བ་དཀའ་པོ་དཀའ་ལས་ཁག་པོ་རེད། དོན་དག་ད་རིང་གི་གོ་སྐབས་དེ་ཤོར་སོང་ན་དེ་ནི་ཁག་པོ་རེད་གསུང་གི་ཡོད་རེད་ད། རེད་པ་ཡ། ང་ཚོ་ལམ་ཁ་ཅིག་ནང་འགྲོ་དགོས་ཀྱི་ཡོད་པ་ཡིན་ན་སོ་སོ་ཅིག་འགྲོ་དགོས་ས་ཅིག་དང་མ་དགོས་ས་དེ་འདྲའི་ལམ་ཁ་གཉིས་འདི་འདྲའི་ཅིག་ནས་ཐུག་འོང་དུས་གང་ལ། ད་དེ་ལམ་ཁ་དེ་ནི་གལ་སྲིད་ཉི་མས་སོ་སོ་ལམ་ལོག་ཁྱེར་ནས་སོ་སོ་འགྲོ་མི་དགོས་ས་གི་ལམ་ཁ་དེ་ནང་འགྲོ་བཞག་པ་ཡིན་ན། ད་དཔེ་དེ་ག་དཀའ་ངལ་དེ་ནི་བཟོ་གི་རེད་པ། ང་ལོ་རྒྱུས་ཅིག་བཤད་ཡ་ཡོད། ལོ་རྒྱུས་ཟེར་ན་མི་འདུག་ད་ང་རང་ཚོ་ད་སྔ་མོ་ང་ཚོ་ཨ་ནི་གྲྭ་ས་ལ་ཡར་ཡོང་བའི་སྐབས་ལ་ད་ང་ཚོ་མུ་གེ་ཕ་ཡུལ་ནས་མར་རྒྱ་ནག་དེ་ཁྲིན་ཏུའུ་ཟེར་ཡ་དེ་ལ་འགྲོ། ཁྲིན་ཏུའུ་ནས་ཕར་མེ་འཁོར་ནང་ལ་དེ་བུ་གེ་ཟི་ལིང་ཕྱོགས་ནས་ཡར་འགྲོ་ནས་འོ་དེ་འདྲ་བྱས་ནས་ད་ལྷ་ས་ལ་ང་ཚོ་འགྲོ་ཡ་དེ་དེ་འདྲ་བྱས་རེད། དེ་འདྲ་འགྲོ་བའི་སྐབས་ལ་ད་ང་ཚོ་མུ་གེ་ཁྲིན་ཏུའུ་སླེབས་དུས་ང་ཚོ་ད་འགྲོ་མ་མྱོང་མཁན་རྐྱང་རྐྱང་རེད་ད། ད་དེ་ནང་ལ་ཅིག་དེ་རྒྱ་སྐད་ཤེས་མཁན་འདྲ་བོ་མི་ཁ་ཤས་ཤིག་མ་གཏོགས་ཡོད་མ་རེད། དེ་ནི་ཡིན་ན་ཡང་ཁྱོན་ནས་དེ་མ་གཏོགས་གཞན་དེ་འདྲའི་ཐག་རིང་པོ་ལ་འགྲོ་མྱོང་ཡོད་མ་རེད། གཅིག་རེད། ད་གཉིས་པ་དེ་ལ་དཔེ་ཡུལ་གྱི་དཔེ་མི་ཚོ་ཚང་མ་ད་རྐུན་མ་ཡོད་རེད། གཅིག་རེད། སྤྱི་ཚོགས་གཟབ་གཟབ་བྱེད་དགོས་རེད། ད་ཅིག་མང་པོ་ཅིག་ལབ་དེ། ད་ང་ཚོ་དེ་སྐབས་ལ་ད་ང་འགྲོ་ཡིན་ན་ལོ་23རེད་བ། འགྲོ་མ་མྱོང་རེད། སྐད་ཤེས་དགོས་པ་ང་འགྲོ་ཡིན་པ་ཡིན་ན་སྐད་གོ་ཤེས་ཡོད་མ་རེད། ད་ཚང་མ་ཡ་ཞེད་སྣང་འགྲོ་གི་དེ་འདྲའི་ལངས་ཤག་དེ་གོ་ན། ད་ང་ཚོ་དེ་ནས་མར་འགྲོ་ནས་སྤྱི་སྤྱོད་རླངས་འཁོར་ནང་ལ་མུ་གེ་བར་དུ་འགྲོ་རེད། ད་མུ་གེ་འགྲོ་འོང་དུས་ག་ལ་དེ་ནས་ཕར་མེ་འཁོར་འབབ་ཚིགས་ལ་འགྲོ་ནས་དེ་ནས་བྱེད་འོང་དུས་ག་ལ་ད་ཕ་གི་འོང་དུས་ག་ལ་མི་དཔེ་ཁྱོན་ནས་ངོ་མ་དེ་འདྲའི་མི་མང་ཁྱོན་ནས་མི་མང་པོ་མཐོང་མ་མྱོང་པོ་མི་དེ་འདྲ་རེད། ད་དེ་བར་ང་ཚོ་ཅ་ལག་ཚང་མ་དེ་འདྲ་ཡར་དཀྱིལ་ལ་སྤུངས། ཚང་མ་འདི་མཐའ་ནས་བསྐོར་ནས་དེ་འདྲ་ཡར་སྲུང་ནས་བསྡད་དེ་རེད། ང་ཚོ་ད་ག་རེ་རེད་ཟེར་དུས་ག་ལ་དངོས་གནས་བྱས་ན་ང་ཚོ་ཅ་ལག་དེ་ནང་ལོགས་ལ་ཁོ་ཚོ་དེ། ཁོ་ཚོ་ལ་དགོས་ཡ་འདྲ་བོ་དང་སྐད་གོ་རྒྱུ་ཡོད་མ་རེད། ག་རེ་ཟེར་ན་གོས་ལོག་འདྲ་བོ་དང་ད་དེ་འདྲ་འདྲ་བོ་མ་གཏོགས་ཡོད་མ་རེད། དེའི་ནང་ནས་ཀྱང་ཅི། དེ་སྐབས་ལ་ང་ཚོ་ཅིག་གཟུགས་པོ་འཁྲུ་ཡ་འདྲ་བོ་དང་དེ་འདྲ་གི་ཅི་ཞེ་དྲག་ཞེ་དྲག་དེ་མེད་དེ་གང་ལ། ད་དཔེ་ཁྱོན་ནས་དེ་ཁོ་ཚོ་མཁོ་ཡ་འདྲ་བོ་ཅི་ཡོད་མ་རེད། དེ་ཡིན་ན་ང་ཚོ་བོད་ནས་ཞེད་སྣང་འདྲ་བོ་ལངས་ཚར་དེ་གང་ལ་གང་ག་དེ་དེ་གྲོངས། འོ་ད་དེ་འདྲ་བྱས་ནས་ངས་བཤད་དགོས་ཡ་ག་རེ་རེད་ཟེར་ཏེ་ད་ང་ཚོ་དེ་མེ་འཁོར་ནང་ལ་ཡ་ཅིག་ཆོག་ཆོག་ཅིག་འཛིན་ནས་དེ་འདྲ་འགྲོ་འོང་། ད་དེ་ཡང་འདུག་ག་ལ་དཔེ། ང་ཚོ་ག་རེ་ཟེར་དུས་ག་སོ་སོ་གི་འཛིན་བྱང་གི་ནང་ལོགས་ལ་དེ་རྐུབ་བཀྱག་དེ་ཡོད་ཡིན་ས་རེད། ཡིན་ན་ཡང་ང་ཚོའི་རྐུབ་བཀྱག་སོ་སོ་གི་རྐུབ་བཀྱག་དེ་ཚོར་མ་ཤེས། ག་རེ་ཡིན་ན་དེ་འཚང་ཁ་རྒྱབ་ས་དེ་ནང་ལ་ཡང་ང་ཚོ་ད་ང་ཚོ་ལ་ཅ་ལག་ཆེན་པོ་ཡོད་རེད། དཀའ་ལས་དེ་ནས་བོད་སྐད་ཚ་བ་ཚ་ས་རེད་འདུག་ང་ཚོ་ནི་དཔེ་ས་ཆ་གྲང་མོ་ནས་སླེབས་འོང་དུས་ཚ་བ་གཅིག་འདུག་ད་ཡར་ལངས་ནས་མ་གཏོགས་དེ་ནས་བསྡད་ས་རག་གི་མི་འདུག་ཅ་ལག་མང་ང་ཅིག་རེད་ཤག་ད་དཀའ་ལས་ཅིག་དཀའ་ལས་ཅིག་དཀའ་ལས། ཨ་ནི་ང་ཚོ་ཉིན་ཁོ་མུ་གེ་འཛིན་ནས་དེའི་མཚན་གཅིག་དེ་རེད། དེ་སང་ཉིན་ཞོགས་ཀས་ཡ་གར་ཟ་དེ་དེ་ནས་ནི་མར་བབས་ནས་ཡང་མེ་འཁོར་གཞན་དག་ཅིག་གི་ནང་ལ་ཡ་འཛུལ་ཡ་དེ་འདྲ་རེད་ཤག་ཡིན་ན་ང་ཚོ་དེ་འདྲ་གི་ཅིག་ལྟ་མ་ཤེས་ནས་དེ་ནས་ཁོ་མེ་འཁོར་ནང་ལ་འཛིན་གཅིག་འཛིན་ནས་འགྲོ་ཤག་ད་འཛིན་དུས་གང་ལ་སང་ཉིན་ཞོགས་ཀས་ད་ཞོགས་ཀས་ཟེར་ན་ཉིན་གུང་ཆུ་ཚོད་11་12དེ་འདྲ་སླེབས་འོང་དུས་གང་ལ་པར་རིས་ཚེ་རྒྱ་ལོ་ཆེན་པོ་འགྲོ་དེ་འདྲ་ཅིག་གི་ང་ཚོ་ཁྱེད་རང་ཚོ་ག་འགྲོ་གི་ཡིན་ཟེར། ཨ་ནི་ཁོ་ཚོ་དེ་སྐད་ཤེས་མཁན་ཚོ་ང་ཚོ་དེ་ནས་ཡ་དེ་ནས་གར་ཟ་ཟི་ལིང་ཕྱོགས་ལ་ཡར་འགྲོ་གི་ཡིན་ཟེར། ཁྱེད་རང་ཚོ་དཔེ་དེ་ག་ད་ཆུ་ཚོད་ས་4ཡིན་ན་ང་ཡིན་ན་གཅིག་གི་ལམ་ཁ་ལ་ཁྱོད་ཚོ་དཔེ་དེ་ག་ལམ་ནོར་ཁྱེར་ནས་ཡོང་ཚར་འདུག་ཟེར། ཁྱེད་རང་ཚོ་དཔེ་དེ་ག་དངོས་གནས་བྱས་ན་ཁྱེད་རང་ཚོ་ད་ན་ཞོགས་ཀས་ཆུ་ཚོད་7པ་ཡིན་ན་གཅིག་ནས་བབས་དགོས་ཀྱི་ཡོད་རེད་ཟེར། ད་ཁྱོད་ཚོ་ས་དེ་འདྲ་ཅིག་ལ་ཡོང་ཚར་འདུག་ཟེར། འོ་དེ་ད་འདི་ནི་སྐད་ཡོད་མ་རེད། འདི་ནི་ཡར་འགྲོ་དུས་སྒང་ལ་འབབ་ཚིགས་ཆུང་ཆུང་ཅིག་ཡོད་རེད། དེ་ནང་ཁྱོད་རང་ཚོ་མར་བབས་ནས་ཡང་བསྐྱར་དེ་ནི་མར་ཨ་ནི་མེ་འཁོར་ནང་གཞན་དག་ཅིག་ནང་མར་འཛུལ་ནས་དེ་ནི་ས་ཆ་དེ་འདྲ་ཅིག་ལ་ཁྱོད་རང་ཚོ་བབས་དགོས་ཀྱི་རེད། འོ་དེ་འདྲ་བྱས་ནས་ད་བྱས་ཙང་ད་ཅིག་བབས་དགོས་ཀྱི་རེད་ཟེར་དུས་ང་ཚོ་ད་དཔེ་ཁྱོན་ནས་ཅིག་བབས་རྒྱུ་ཅིག་བྱུང་ན་ག་རེ་རེད་ཟེར་དུས་མཚན་མདང་དགོང་ནས་དེ་བར་དུ་ཁྱོན་ནས་བསྡད་ས་རག་ཡོད་མ་རེད། གཉིད་ཁུག་ཡ་རག་ཡོད་མ་རེད། དཔེ་ཁྱོན་ནས་དཀའ་ལས་ཅིག་ཁག་ལ་དཔེ་ང་ཚོ་དཔེ་མཚམས་མང་ཆེ་བ་ད་ནད་པ་བཟོ་ཚར་རེད་ད་དཔེ། འོ་དེ་ནས་དེ་ནས་ཡར་དེ་ཚོ་འགྲོ་དུས་སྒང་ལ་རི་ལ་འབབ་ཚིགས་ཆུང་ཆུང་དེ་ག་རེ་ཟེར་དེ་དེ་འདྲ་ཅིག་དེ་ནས་མར་བབས། བབས་དུས་སྒང་ལ་སྙིང་རྗེ་དེ་རྒྱ་རྒན་དེ་གི་ད་ལྟ་དེ་ཁོ་ཚོ་གི་དེ་ལས་བྱེད་དེ་ཚོ་ལ་མང་པོ་ཅིག་བཤད་སོང་། ད་དེ་ཁོ་ཚོ་དེ་འདྲ་དེ་འདྲ་ལམ་ནང་ཁུལ་ནས་ཡོང་ཤག་འོ་དེ་འདྲ་མུ་གེ་ལ་ཡག་པོ་ཅིག་བྱེད་རོགས་བྱེད་ལབ་ཡིན། མར་ཡོང་དུས་སྒང་ལ་དེ་མེ་འཁོར་དེ་སྟོང་པ་འགྲོ་རེད་ཤག་ཨ་མ་མ་ད་དེ་ནས་ད་དཔེ་བདེ་བ་ཅིག་ཐོབ་སོང་། ཡིན་ན་ཡང་ང་ཚོ་དེ་ནས་དེ་ཡང་རི་དེ་གར་ས་འབབ་ཚིགས་རེ་རེ་ལ་སླེབས་འོང་དུས་ཡང་དཔེ་ཚང་མ་ཡར་ལངས་ནས་དཔེ་བབས་འགྲོ་བྱེད་བབས་འགྲོ་བ་རེད། དེ་དེ་ལྟ་ངན་དེ་གི་ཁྱེད་རང་ཚོ་ལྷོད་ལྷོད་བསྡད་དང་འདི་ནས་མུ་གེ་ལ་སླེབས་འོང་དུས་ཁྱེད་ད་ལྟ་བདག་རྒྱག་འོང་ཟེར། འོ་དེ་འདྲ་ལབ་གི་འདུག་འོ་དེ་འདྲ་གི་བྱས་ཙང་ལམ་ནང་ཁུལ་དེ་སྒང་ལ་དཀའ་ངལ་འདུག་ཨ་ཟེར། ངས་ད་དོན་དག་ག་རེ་རེད་ཟེར་ལམ་ཁ་དེ་ནོར་སོང་པ་ཡིན་ན་དཀའ་ངལ་དེ་འདྲ་ཡོང་གི་འདུག་ཨ་ཟེར། ད་ང་ཚོ་ཆུང་ཙག་ཅིག་གི་སྐད་ཆ་བཤད། ད་ལྟ་འདི་ད་ག་ཚད་མ་རེད། སྐྱེ་བ་ནས་སྐྱེ་བ་གི་སྐད་ཆ་བཤད་དགོས། འོ་དེ་ནི་གོང་ལ་ལམ་ཁ་གཅིག་ནོར་སོང་། སོ་སོ་འགྲོ་དགོས་ས་དེ་ལ་མ་འགྲོ། འགྲོ་མི་དགོས་ས་དེ་ལ་འགྲོ་བ་ཡིན་ན་དཀའ་ངལ་མ་གཏོགས་མི་འདུག་ཨ་ཟེར་བ་དེ། འོ་དེ་འདི་མ་ནོར་བ་ཅིག་ཏུ་ད་ལྟ་འདི་གི་ལམ་ཁ་བཞི་མདོ་ལ་ཡོད་པའི་སྐབས་དེ་ལ་སོ་སོ་ལམ་ཁ་འགྲོ་དགོས་ས་གི་ལམ་ཁ་ཏག་ཏག་ཏུ་མ་ནོར་བ་ཅིག་སོ་སོ་གི་ལག་པ་ལ་ཡོད་སོང་ཙང་སོ་སོ་གི་འོ་དེ་མ་ནོར་བ་དང་མ་འཁྲུལ་བ་ཅིག་བྱེད་དགོས་ཀྱི་རེད། ད་གཅིག་འཁྲུལ་སོང་པ་ཡིན་ན་དཀའ་ངལ་མ་གཏོགས་ཡོད་མ་རེད། འོ་དེ་ཤེས་དགོས་རེད། ཡ་ད་དེ་རེད། ད་འགྲོ་བ་གཉིས་ཀྱི་བདེ་སྡུག་བསམ་པ་ནི། འོ་ད་དེ་ཡིན་དུས་སྒང་ལ་ད་འོག་ལ་མར་དེ་འདྲ་ཅིག་བཤད་འོང་དུས་སྒང་ལ་བྱས་ཙང་ང་ཚོ་ལ་འབྲེལ་བ་ཡོད་པ་ཅིག་དང་དེ་དང་དེ་ལ་ཡང་ང་ཚོ་སྐྱེ་བར་ངེས་པ་ཅིག་ཡིན་སོང་ཙང་ད་དེ་ཚོ་གི་གནས་སྟངས་དེ་སོ་སོ་གི་ཤེས་པའི་ཐོག་ནས། ད་དཀའ་ངལ་ག་འདྲ་ག་འདྲ་ཅིག་ཡོད་པ་དེ་དེ་སོ་སོ་ཧ་གོ་ན་དེ་ཚོ་ལ་དཀའ་ངལ་ཡོད་པ་དེ་ཧ་གོ་སོང་ན་དེ་ཚོ་དང་འབྲལ་འདོད་དང་དེ་ཚོ་ལ་སྐྱོ་ཤས་དང་། འོ་དེ་ཚོ་ལ་ཡང་འོ་དེ་ནི་གི་མི་འདོད་པ་སྐྱེ་ཡོང་གི་རེད། དེ་ཚོ་ལ་མི་འདོད་པ་དང་སྐྱོ་ཤས་དང་དེ་འདྲ་ཅིག་སྐྱེ་ཡོང་པའི་སྐབས་ལ་ཡང་ད་དེ་ཚོ་ལ་སྐྱེ་བར་མ་འདོད་པ་དང་དེ་ཚོ་འདོད་ཀྱི་མེད་པ་ཡིན་ན། ད་དེ་ཚོ་གི་རྒྱུ་དེ་ག་རེ་ཡིན་པ་དེ་སོ་སོ་བསམ་བློ་ཅིག་བཏང་། དེ་ཚོ་གི་རྒྱུ་ཉུང་རུ་བཏང་ཡ། ད་དེ་ཚོ་ལ་སྐྱེ་མི་དགོས་པ་དེ་ག་རེ་ཟེར་དུས་སྒང་ལ་བདེ་འགྲོ་ལ་སྐྱེ་དགོས་ན་བདེ་འགྲོ་གི་རྒྱུ་མང་ཙམ་བསགས་པ། འོ་སྡུག་བསྔལ་མྱོང་ཡ་དང་ངན་སོང་གི་གནས་ལ་སྐྱེ་མི་དགོས་པ་གི་རྒྱུ་རྐྱེན་དེ་ཚོ་ཉུང་རུ་བཏང་ཡ། འོ་དེ་ལ་ཕན་གི་ཡོད་རེད། དེ་འདྲ་ཅིག་ལ་ཕན་མ་ཐུབ་ན་དངོས་གནས་ཞེད་སྣང་སློང་ཡ་རང་རེད་འགྲོ་གི་རེད། འདི་ནི་འདི་ཚོ་ལ་དེ་ནི་སོ་སོ་ཅིག་ཐོས་པ་མང་པོ་བྱས་དེ་འདྲ་བྱས་ཏེ་འདི་གི་དཀའ་ངལ་དེ་ཚོ་ཤེས་ཡོང་དུས་སྒང་ལ་ད་སོ་སོ་དེ་འདྲ་ཅིག་བྱེད་མ་ཐུབ་པ་ཡིན་ན། དེ་འདྲ་ཅིག་གི་བསམ་བློ་བཏང་དེ་ཡང་སོ་སོ་སྒང་ལ་ཚུར་བསམ་བློ་བཏང་དགོས་རེད་ད། སོ་སོ་སྒང་ལ་ཚུར་བསམ་བློ་བཏང་ནས་སོ་སོ་དེ་འདྲ་དེ་འདྲ་དེ་འདིའི་འོག་ལ་ཡང་དེ་འདྲ་དེ་འདྲ་གི་དམྱལ་བའི་གནས་དང་དུད་འགྲོ་གི་གནས་དང་ཡི་དྭགས་ཀྱི་གནས་རེ་རེ་ཤེས་ཡོང་དུས་སྒང་ལ་སོ་སོ་དེ་འདྲ་ཅིག་ལ་སྐྱེས་ན་ད་ག་འདྲ་ཡོད་ས་རེད། སོ་སོ་གི་སྒང་ལ་ཚུར་ཡག་པོ་སྒོམ། ད་ཨོ་ད་ད་དེ་ལས་སླ་བོ་མི་འདུག་ད་དེ་ཚོ་ལ་མ་སྐྱེ་བ་ལ་ཡང་ཐབས་ལམ་ག་རེ་བྱེད་དགོས་ཀྱི་འདུག་འོ་ཐབས་ལམ་བསྟེན་ཤེས་པ་ཅིག་བྱས་པ་ཡིན་ན་འདི་ཚོ་ལ་བློ་སྦྱོང་བྱེད་པའི་དགོས་དོན་ཡག་པོ་འགྲུབ་ཀྱི་རེད། དེ་ནས་མ་བྱས་པ་བྱས་ནས་སོ་སོ་ཞེད་སྣང་དེ་ལ་སྐྱེས་ན་སྡུག་ཅག་ཡོད་ས་རེད། དེ་ལ་སྐྱེས་ན་སྡུག་ཅག་ཡོད་ས་རེད། སོ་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 ལ་ཞེད་སྣང་སྐྱེས་ནས་བསྡད་བསྡད་ཡ་དེ་བསམ་གི་ཕན་གི་མ་རེད། ཁོ་དེ་ལ་སྐྱེས་ན་ཞེད་སྣང་ཅིག་སྐྱེ། ཞེད་སྣང་དེ་སེལ་ཡག་གི་རྒྱུ་རྐྱེན་ལ་བསམ་བློ་བཏང་བཞག་པ་ཡིན་ན་རྒྱུ་རྐྱེན་གྱི་ཐབས་ལམ་དེ་འཚོལ་ཤེས་པ་ཡིན་ན་འདི་ལ་འོ་དེ་འདྲ་ལ་བློ་སྦྱོང་བྱེད་པའི་དགོས་དོན་འདི་འགྲུབ་ཀྱི་ཡོད་རེད། ཡ་ད་དེ་འདྲ་རེད། དེ་ལྟར་མྱུར་དུ་འཆི་བར་ནི་ངེས་པས། ད་ང་ཚོ་ངེས་པར་དུ་འཆི་ཡ་ནི་ཐག་ཆོད་པ་རེད། ཚེ་འདིར་ནི་བསྡད་ལོང་མེད་ལ། ད་ཚེ་འདི་ལ་ཡ་དེ་ནི་ང་ཚོ་ཕྱི་ར་ཕྱི་ར་དུས་ཚོད་ཡོད་མ་རེད། ཤི་བའི་འོག་ཏུ་ཡང་མེད་དེ་མི་འགྲོ་བར་སྐྱེ་བ་བླང་དགོས་ལ། མེད་དེ་མི་འགྲོ་བར་སྐྱེ་བ་བླང་དགོས་སོ། ད་ང་ཚོ་ཤི་དུས་སྒང་ལ་མེད་པ་ཆགས་སོང་ན་ད་ང་ཚོ་དེ་འདི་ཚོ་ལ་ཁྱོན་ནས་ཡ་བྱེད་དགོས་ཀྱི་མ་རེད། རེད་བ་ཡ། ང་ཚོ་མི་ཚེ་འདི་ད་ག་རང་མ་གཏོགས་རྒྱང་འཕེན་གྱི་བཤད་པ་ནང་བཞིན་དུ་ཤི་ཚར་དུས་སྒང་ལ་ད་ག་རང་མེད་པ་ཆགས་འགྲོ་ཡ་འགྲོ་དེ་འདྲ་ཡིན་པ་ཡིན་ན་ད་འགྲིག་གི་རེད། དེ་ནི་ང་ཚོ་འདི་ཅིག་དེ་འདྲ་མང་པོ་ཅིག་གི་སྐད་ཆ་བཤད་དགོས་ཀྱི་མ་རེད། ཡིན་ན་མེད་དུ་འགྲོ་གི་མ་རེད། ངེས་པར་དུ་ཡང་སྐྱེ་བ་གསར་པ་ཅིག་ལེན་དགོས་ཀྱི་རེད། སྐྱེ་བ་གསར་པ་ལེན་ཡ་ད་བདེ་འགྲོ་གི་སྐྱེ་བ་ངན་འགྲོ་གི་སྐྱེ་བ་གཉིས་མ་གཏོགས་ཡོད་མ་རེད་བ། དེ་རེད། དེ་ཡང་འགྲོ་བ་གཉིས་ལས་གཞན་དུ་སྐྱེ་ས་མེད་པས། དེ་རེད། ད་འགྲོ་བ་གཉིས་བདེ་འགྲོ་དང་ངན་འགྲོ་གཉིས་ལས་གཞན་པའི་སྐྱེ་ས་ཡོད་མ་རེད། ང་ཚོ་སྐྱེ་བ་ལེན་ས་དེ་མ་གཏོགས་ཡོད་མ་རེད། མེད་པས། བདེ་འགྲོའམ་ངན་འགྲོར་སྐྱེ་བ་ཡིན་ནོ། འོ་ཡང་ན་ནི་བདེ་འགྲོ་ལ་སྐྱེ་གི་རེད། ཡང་ན་ངན་འགྲོ་ལ་སྐྱེ། བདེ་འགྲོ་ལ་སྐྱེ་བ་དང་ངན་འགྲོ་ལ་སྐྱེ་བ་དང་ག་འདྲ་སྐྱེ་གི་རེད། ང་རང་བདེ་འགྲོ་ལ་སྐྱེ་བར་འདོད་ཀྱི་ཡོད། ང་བདེ་འགྲོ་ལ་སྐྱེ་གི་ཡིན་ཟེར་ནས་སོ་སོ་ལ་རང་དབང་ཡོད་རེད་པས་ཟེར་ནས་ཡོད་མ་རེད། ག་རེ་ཟེར་དེ་དེའི་འོག་ལ། དེ་དག་ཏུ་སྐྱེ་བ་ལ་རང་དབང་ནི་མེད་པས། དེ་དག་ལ་སྐྱེ་བ་ལ་སོ་སོ་ལ་རང་དབང་ཡོད་མ་རེད། ལས་ཀྱི་གཞན་དབང་ཅན་ཡིན་པའི་ཕྱིར། སོ་སོ་གི་ལས་ག་རེ་བསགས་ཡོད་པ་ཡིན་ན་དེའི་གི་དབང་གིས་སྐྱེ་བ་ལེན་གི་རེད་མ་གཏོགས་སོ་སོ་གི་འདོད་པ་ནང་བཞིན་བྱས་ནས་འགྲོ་ཡ་ཡོད་མ་རེད། ད་ལས་དེ་ག་རེ། དཀར་ནག་གིས་ཇི་ལྟར་འཕངས་པ་བཞིན་དུ་སྐྱེ་བར་འགྱུར་རོ། དཀར་ཟེར་ན་ལས་དགེ་བ། བྱ་བ་བཟང་པོ། འོ་དེ་རེད། ལས་བཟང་པོ་དེ་རེད། ནག་པོ་ཟེར་དུས་སྒང་ལ་མི་དགེ་བའི་ལས་ཟེར་ན་འགྲིག་གི་འདུག་ལས་ངན་པ། བྱ་བ་ངན་པ། འོ་དེ་ཚོ་ལ་བརྟེན་ནས་འོ་དེ་གཉིས་ཀྱི་རྗེས་སུ་འབྲང་འགྲོ་གི་རེད། དཀར་ནག་གིས་ཇི་ལྟར་འཕངས་པ་བཞིན་དུ་སྐྱེ་བར་འགྱུར་རོ། བྱས་ཙང་ལས་འཕངས་པ་ནང་བཞིན་དུ་བྱས་ནས་སྐྱེ་བ་ལེན་འགྲོ་གི་རེད་མ་གཏོགས། ལས་ཀྱི་དབང་ལས་ཉོན་གྱི་གཞན་དབང་གི་བྱས་ནས་སྐྱེ་བ་ལེན་འགྲོ་གི་རེད་མ་གཏོགས་སོ་སོ་ལ་རང་དབང་ཡོད་མ་རེད། དེ་ལྟར་ན་བདག་ངན་སོང་དུ་སྐྱེས་ན། བདག་ཟེར་འདུག་བ་མ་གཏོགས་གཞན་ངན་སོང་དུ་སྐྱེས་ན་ཟེར་མི་འདུག་བ། དེ་འདི་ནང་ལ། དེ་ལྟར་ན་བདག་ངན་སོང་། ང་བདག་གཅིག་པ་རེད་བ། བདག་ངན་སོང་དུ་སྐྱེས་ན། ཇི་འདྲ་བ་ཞིག་ཏུ་འགྱུར་སྙམ་དུ་ངན་འགྲོ་ཡི་སྡུག་བསྔལ་བསམ་པར་བྱ་སྟེ། འོ་དེ་བསམ་དགོས་རེད། ང་ངན་སོང་དེ་འདྲའི་དེ་འདྲའི་ལ་སྐྱེས་སོང་པ་ན་ད་ག་རེ་བྱེད་དགོས་རེད་བསམ་པ་འགྲོ། འོ་དེ་འདྲའི་ཅིག་བསམ་བློ་བཏང་དགོས་རེད། རེད་སོང་སྟེ། དེ་ལྟར་ན་བདག་ངན་སོང་དུ་སྐྱེས་ན། ཇི་འདྲ་བ་ཞིག་ཏུ་འགྱུར་སྙམ་དུ་ངན་འགྲོ་ཡི་སྡུག་བསྔལ་བསམ་པར་བྱ་སྟེ། བྱས་ཙང་ངན་འགྲོ་ཡི་སྡུག་བསྔལ་བསམ་དགོས་ཡ་དེ་ཡང་གཙོ་བོ་དེ་རེད། མགོན་པོ་ཀླུ་སྒྲུབ་ཀྱིས། རབ་ཏུ་ཚ་ཞིང་གྲང་བ་ཡི། ད་དམྱལ་བ་དེ་ལ་ཚ་གྲང་གི་སྡུག་བསྔལ་གཉིས་ཡོད་རེད་པ། འོ་གྲང་དམྱལ་དང་ཚ་དམྱལ་གཉིས། འོ་དེ་ནི་དེའི་སྡུག་བསྔལ་དེ་ཚོ་བསམ་དགོས་རེད། དམྱལ་བའི་ཉི་མ་གཅིག་བཞིན་དྲན། དམྱལ་བའི་སྡུག་བསྔལ་དེ་ཚོ་ཉི་མ་རེ་རེ་ལ་སོ་སོ་གི་ངེས་པར་དུ་དྲན་དགོས་ཀྱི་རེད། དེ་ཡང་སོ་སོ་གི་སྒང་ལ་ཡང་ངེས་པར་དུ་སོ་སོ་ལ་ཚུར་སྦྱར་ནས་དྲན་པར་བྱེད་དགོས་ཀྱི་ཡོད་རེད། དེ་དམྱལ་བའི་ཉི་མ་གཅིག་བཞིན་དྲན་ཟེར་དུས་སྒང་ལ་ཉི་མ་གཅིག་པ་ནང་བཞིན་གྱི་སོ་སོ་ངན་སོང་གི་སྡུག་བསྔལ་དེ་ཚོ་རེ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 ་བསམ་བློ་བཏང་། དེ་ཚོ་ལ་སྐྱོ་ཤས་སྒོམ། དེ་ཚོ་ལ་སོ་སོ་སྐྱེ་བ་ཡིན་ན་ག་འདྲ་ག་འདྲ་ག་འདྲ་དཀའ་ངལ་མྱོང་གི་ཡོད་པ་དེ་ཚོ་ཚང་མ་དེ་གཅིག་དྲན། འོ་དེ་ཚོ་ལ་ཐར་འདོད་བྱེད། ད་དེ་ཚོ་ལ་མ་སྐྱེ་བ་གི་རྒྱུ་དེ་ཚོ་སྒྲུབ། དེ་ཚོ་ལ་སྐྱེ་བྱེད་ཀྱི་རྒྱུ་དེ་ཚོ་མྱོང་རེ་བཏང་ཡ། འོ་དེ་འདྲའི་བསམ་བློ་བཏང་། འོ་དེ། བཀྲེས་སྐོམ་དག་གིས་རིད་པ་ཡི་ཟེར་ཏེ། ད་ཡི་དྭགས་ཀྱི། ཡི་དྭགས་ལ་བཀྲེས་སྐོམ་གྱི་སྡུག་བསྔལ། ལུས་དེ་ཚོ་རིད་པ་ཟེར་ཏེ་སྐམ་པོ་སྐམ་རྐྱང་ཆགས་བསྡད་མཁན་དེ་འདྲའི། ཁ་ལག་དེ་འདྲའི་མ་རག་པ། འོ་ད་དེ་འདྲའི་གི་ཐོག་ནས་ལུས་པོ་སྐམ་པོ་སྐམ་རྐྱང་ཡིན་པ་དེ་འདྲའི། འོ་དེ་ཡི་དྭགས། ཡི་དྭགས། དེ་ནི་ཡི་དྭགས་དག་ཀྱང་དྲན་པར་བྱ། ཡི་དྭགས་ཀྱི་སྡུག་བསྔལ་དེ་ཚོ་ཡང་། འོ་བཀྲེས་སྐོམ་གྱི་སྡུག་བསྔལ་ལ་སོགས་པ་ཡང་སོ་སོ་གིས་དྲན་པར་བྱེད་དགོས་ཀྱི་ཡོད་རེད། སྒོམ་དགོས་ཀྱི་རེད། བསམ་བློ་བཏང་དགོས་རེད་ཟེར་གོ་རེད། རྨོངས་པའི་སྡུག་བསྔལ་རབ་མང་བས། བྱོལ་སོང་ལྟ་ཞིང་དྲན་པར་བྱ། འདི་ནི་འདིར་རྨོངས་པའི་སྡུག་བསྔལ་དེ་དུད་འགྲོ་གི་སྡུག་བསྔལ་རེད། བྱོལ་སོང་ཟེར་ན་དུད་འགྲོ་ལ་ཟེར། འོ་ད་དུད་འགྲོ་འདྲ་མི་འདྲ། ད་དེ་རིང་སང་ཉིན་ང་ཚོ་འཛམ་བུ་གླིང་ལ་ང་ཚོ་མཐོང་ཆོས་ལ་ཡོད་པའི་དུད་འགྲོ་དེ་ཚོ་ལ་དཀའ་ངལ་དང་སྡུག་བསྔལ་ག་འདྲ་ཞིག་འདུག་འོ་དེ་ཚོ་སོ་སོ་དེ་འདྲ་ཅིག་ལ་སྐྱེས་བསྡད་ཡོད་པ་ཡིན་ན་ད་ག་འདྲ་ཅིག་ཡོད་ས་རེད། སྐྱབས་མེད་མགོན་མེད་དངོས་གནས་ཅིག་ཆགས་བསྡད་ཡོད་དོ། འོ་དེ་འདྲ་གི་སྡུག་བསྔལ་དེ་ཚོ་དྲན་པའི་ཐོག་ནས་ཡང་བསམ་བློ་ཅིག་བཏང་དགོས་ཡོད་རེད། དུད་འགྲོ་གི་སྡུག་བསྔལ་དེ་དྲན་པར་བྱེད་དགོས་རེད། དེའི་འོག་ཏུ་ལ་ད། དམྱལ་བ་ཡི་དྭགས་དུད་འགྲོ་གསུམ་ངན་སོང་གསུམ་དུ་སོང་སོང་བ་དེ་ཚོ་གི་སྡུག་བསྔལ་དེ་ཚོ་ངེས་པར་སོ་སོ་དེ་ལ་སློབ་སྦྱོང་ཡོད་པའི་ཐོག་ནས་དྲན་དགོས་ཀྱི་རེད། དེ་ཡང་སོ་སོ་དང་སོ་སོ་རྒྱུད་ཐོག་དང་འབྲེལ་བའི་ཐོག་ནས་དྲན་པར་བྱེད་དགོས་ཀྱི་རེད། དེ་གཅིག་སོང་ནས་དེའི་འོག་ཏུ་ལ། དེའི་རྒྱུ་རྣམ་སྤངས་བདེ་རྒྱུ་བསྐྱེད། དེ་དག་ལ་སྐྱེ་བྱེད་ཀྱི་རྒྱུ་དེ་ཚོ་ངེས་པར་དུ་སྤང་དགོས་ཀྱི་རེད། ད་དོན་དག་མི་དགེ་བཅུ་ལ་སོགས་པའི་དེ་འདྲའི་གི་བྱ་བ་ངན་པ་གི་རིགས། ལས་ངན་པ་གི་རིགས་དེ་ཚོ་མཐའ་དག་སྤང་དགོས་ཀྱི་རེད། བདེ་འགྲོ་ལ་སྐྱེ་བའི་རྒྱུ་དེ་ཚོ་སྐྱེ་དགོས་ཀྱི་རེད། དེ་ཚོ་འབད་དགོས་རེད། དེ་ཚོ་ལ་སྦྱང་དགོས་ཀྱི་རེད། དེ་ཚོ་བྱེད་དགོས་ཀྱི་རེད། དགེ་བའི་ལས་སྒྲུབ་དགོས་ཀྱི་རེད། འོ་དེ་གསུང་དགོས་རེད། འདི། དེའི་རྒྱུ་རྣམ་སྤངས། ངན་སོང་གསུམ་གྱི་རྒྱུ་དེ་ཚོ། ངན་སོང་ལ་སྐྱེ་བའི། ངན་སོང་གསུམ་ལ་སྐྱེ་བྱེད་ཀྱི་རྒྱུ་དེ་ཚོ་ཡོངས་སུ་སྤང་ཐབས་བྱེད་དགོས་ཀྱི་རེད། བདེ་འགྲོ་ལ་སྐྱེ་བའི་རྒྱུ་རྐྱེན་དེ་ཚོ་ངེས་པར་དུ་འབད་རྩོལ་བྱེད་དགོས་རེད། སློབ་སྦྱོང་བྱེད་དགོས་རེད། ཉམས་ལེན་བྱེད་དགོས་ཀྱི་རེད་གསུངས། ཐོབ་དཀའ་འཛམ་གླིང་མི་ཡི་ལུས། བྱས་ཙང་དེ་འདི་ནང་ལ། ཤིན་ཏུ་ཐོབ་པར་དཀའ་བའི། སྤྱིར་བཏང་གི་ཆ་ནས་མི་ཡི་ལུས་རྟེན། བདེ་འགྲོ་གི་ལུས་རྟེན་དེ་ཧ་ཅང་གི་ཐོབ་དཀའ་པོ་རེད། ཁག་པོ་རེད། དེའི་ནང་ནས་ཀྱང་འཛམ་བུ་གླིང་གི་མི་ཡི་ལུས་རྟེན་དེ་ཐོབ་ཧ་ཅང་གི་ཁག་པོ་རེད། ག་རེ་ལབ་དགོས་རེད་ཟེར། འཛམ་བུ་གླིང་གི་མི་ཡི་ལུས་རྟེན་དེ་ཐོབ་དཀའ་པོ་རེད་ཟེར། ཁོ་ཚོ་འཛམ་བུ་གླིང་གི་མི་དེ་དཔེ་བཟོ་ལྟ་ཡག་པོ་རེད། དཔེ་ཅི་ཞིབ་པོ་རེད། དེ་ལབ་དགོས་མ་རེད། ང་ཚོ་གི་ལུས་པོ་གི་བཟོ་ལྟ་ལས་བརྒྱ་འགྱུར་སྟོང་འགྱུར་གྱི་གླིང་གཞན་དག་དང་ལྷ་དང་དེ་ཚོ་གི་ལུས་པོ་དེ་ཚོ་དེ་ཡག་ག་ཡོད་རེད། ཡིན་ན་འཛམ་བུ་གླིང་གི་མི་ཡི་ལུས་རྟེན་དེ་ཐོབ་དཀའ་པོ་རེད། ཆོས་སྒྲུབ་ཡག་གི་མཐུན་རྐྱེན་ཡོངས་སུ་རྫོགས་པ་ཚང་། འགལ་རྐྱེན་ཡོངས་སུ་རྫོགས་པ་བྲལ་ཡག་གི་ལུས་རྟེན་བཟང་ཤོས་འཛམ་བུ་གླིང་གི་མི་ཡི་ལུས་རྟེན་དུ་ཆགས་ཀྱི་ཡོད་སོང་ཙང་། བྱས་ཙང་ཐོབ་དཀའ་འཛམ་གླིང་མི་ཡི་ལུས། འོ་འཛམ་བུ་གླིང་གི་མི་ཡི་ལུས་རྟེན་དེ་ཧ་ཅང་གི་ཐོབ་དཀའ་བོ་ཅིག་རེད། འོ་དེ་འདྲ་ཅིག་ང་ཚོ་ལ་ཐོབ་བསྡད་ཡོད་རེད། འོ་དེ། མི་ཡི་ལུས། དེ་ཐོབ་དུས་སུ་ངན་སོང་རྒྱུ། འོ། ཤིན་ཏུ་ཐོབ་དཀའ་བ་བདེ་འགྲོ་གི་ལུས་རྟེན་གྱི་ནང་ནས་ཀྱང་འཛམ་བུ་གླིང་གི་མིའི་ལུས་རྟེན་དེ་ཤིན་ཏུ་རྙེད་དཀའ་པོ་ཞིག་ཡིན་སོང་ཙང་། དེ་འདྲ་གི་རྙེད་ཁག་པོ་གི་ལུས་རྟེན་དེ་ང་ཚོ་ལ་ཐོབ་པའི་དུས་སུ་ངན་སོང་གི་རྒྱུ་དེ་ཚོ་རབ་ཏུ་བསྒྲིམས་ཏེ་བཅད་པར་བྱ། འོ་ད་དེ་གི་སྐབས་ལ་སོ་སོ་རབ་ཏུ་བསྒྲིམས་ཏེ་ཟེར་ན་སོ་སོ་གཟབ་གཟབ་བྱས་ཏེ་ཟེར། སོ་སོ་བག་ཡོད་བྱས། དྲན་ཤེས་བག་ཡོད་བསྟེན་པའི་ཐོག་ནས་གཟབ་གཟབ་བྱས་པའི་ཐོག་ནས། འོ་དེ་ངན་སོང་ལ་སྐྱེ་བྱེད་ཀྱི་རྒྱུ་དེ་ཚོ་ཡོངས་སུ་རྫོགས་པ་དང་སྤང་། བདེ་འགྲོ་ལ་སྐྱེ་བྱེད་ཀྱི་རྒྱུ་དེ་ཚོ་ངེས་པར་དུ་སྒྲུབ་དགོས་ཀྱི་ཡོད་རེད། བྱེད་པ་ཟེར་དུས་སྒང་ལ་འོ་རབ་ཏུ་བསྒྲིམས་ཏེ་བྱེད་དགོས་ཀྱི་རེད་ཟེར་དུས་སྒང་ལ། ད་ནས་བཟུང་སྟེ་ངན་སོང་ལ་སྐྱེ་བྱེད་ཀྱི་རྒྱུ་རྐྱེན་དེ་ཚོ་ངེས་པར་དུ་སོ་སོ་གི་མཚམས་བཞག་དགོས་ཀྱི་རེད། འོ་དེ་སོང་། ཞེས་གསུངས་པའི་ཕྱིར་རོ། མགོན་པོ་ཀླུ་སྒྲུབ་དེ་རེད། ད་དེ་འོག་ཏུ་ལ་འདི། དེ་ལ་འཁོར་བ་སྤྱི་དང་ཁྱད་པར་དུ་ངན་སོང་གི་སྡུག་བསྔལ་བསྒོམ་པ་ནི་ཤིན་ཏུ་གནད་ཆེ་སྟེ། འོ་དེ་ལ་ཡང་སྤྱིར་བཏང་གི་ཆ་ནས་འཁོར་བ་སྤྱིའི་སྡུག་བསྔལ་དང་དཀའ་ངལ་ག་རེ་ཡོད་པ་དང་། ཁྱད་པར་དུ་ཡང་ངན་སོང་གསུམ་གྱི་དེ་ནས་སྡུག་བསྔལ་བསྒོམ་པ་དེ་ཤིན་ཏུ་གནད་འགག་ཆེན་པོ་རེད། གལ་ཆེན་པོ་རེད་གསུང་གི་རེད། ད་ཁྱེད་རང་ཚོ་ཡང་པར་རིས་པར་རིས་ཅིག་དོགས་པ་འདྲ་བོ་དྲི་བ་དེ་འདྲ་ཡོད་པ་ཡིན་ན། དྲི་བ་བཏང་དགོས་ཀྱི་རེད། དྲི་བ་ངེས་པར་དུ་བཏང་ན་ད་ལྟ་འདི་ཁོ་ཚོ་དྲི་བ་ལན་ཐུབ་ཀྱི་རེད། ང་ཚོ་ཡང་ཕན་ཚུན་བགྲོ་གླེང་བྱས་པ་ཡིན་ན་ཡག་པོ་ཡོད་རེད། ཁྱེད་རང་ཚོ་ངེས་པར་དུ་དྲི་བ་ཡོད་པ་ཡིན་ན་བཏང་གནང་རོགས་གྱིས། ང་ལ་ཡང་དེ་པར་རིས་ཡང་ཁྱོད་ཚོ་དྲི་བ་འདྲ་བོ་ཡོད་ན་དེ་དེ་ཚེ་ལོ་ཡང་དེ་འདྲ་དྲི་བ་བྱས་ཡོད་ན་ངལ་གསོ་འདྲ་བོ་དེ་ཚེ་ཐེབས་ཀྱི་འདུག་རེད་པ། ཡ་ད་དེ་འདྲ་རེད། དེ་ལ་འཁོར་བ་སྤྱི་དང་ཁྱད་པར་དུ་ངན་སོང་གི་སྡུག་བསྔལ་བསྒོམ་པ་ནི་ཤིན་ཏུ་གནད་ཆེ་སྟེ་གནད་འགག་ཆེན་པོ་རེད། ག་རེ་བྱས། འདི་ལྟར། རང་ཉིད་སྡུག་བསྔལ་གྱི་མཚོར་ལྷུང་བའི་ཚུལ་བསམ་ན་ནི། ཡིད་འབྱུང་བའི་ང་རྒྱལ་དང་དྲེགས་པ་ལྡོག་པ་དང་། ད་ག་རེ་རེད། སྤྱིར་བཏང་གི་ཆ་ནས་འཁོར་བའི་སྡུག་བསྔལ་དང་ཁྱད་པར་དུ་ངན་སོང་གི་སྡུག་བསྔལ་ལ་བསམ་བློ་བཏང་ཡ་དང་གནད་འགག་ཆེན་པོ་ཡིན་པའི་རྒྱུ་མཚན་ག་རེ་རེད་ལབ་པ་འདི་འདྲ་རེད། འདི་ལྟར་རེད། འདི་འདྲ་ཅིག་རེད། ག་རེ། རང་ཉིད། རང་ཉིད་ཟེར་མ་གཏོགས་གཞན་ཟེར་མི་འདུག་ཨ། རང་ཉིད་སྡུག་བསྔལ་གྱི་མཚོར། ད་མཚོ་གི་ནང་ལ་རྒྱ་མཚོ་ནང་ལ་ང་ཚོ་སྐྱིད་མི་སྐྱིད་རྒྱ་མི་ཤེས་མཁན་ཅིག་ཆུ་ནང་ལ་ལྷུང་སོང་པ་ཡིན་ན་ད། སོ་སོ་ཤི་གི་རེད་པས། མ་ཤི་བའི་བར་ལ་སྡུག་བསྔལ་དཀའ་ངལ་དཔེ་མྱོང་གི་རེད་བ། འོ་ད་དེ་དེ་ནང་བཞིན་སོ་སོ་སྡུག་བསྔལ་གྱི་གནས་ལ་ལྷུང་བསྡད་པ་ཡིན་ན། ལྷུང་བའི་ཚུལ། འོ་དེ་ནི་དམྱལ་བའི་སྡུག་བསྔལ། དམྱལ་བ་ལ་སྐྱེས་ན་ཚ་གྲང་གི་སྡུག་བསྔལ། ཡི་དྭགས་ལ་སྐྱེས་ན་བཀྲེས་སྐོམ་གྱི་སྡུག་བསྔལ། དེ་ནི་དུད་འགྲོ་ལ་སྐྱེས་ན་དེ་ནི་དཔེ་གླེན་ཞིང་གཏི་མུག་པ་དང་གཅིག་ལ་གཅིག་ཟ་བ་དང་། ད་འོ་དེ་ནི་མནར་གཅོད་ཀྱི་སྡུག་བསྔལ་ལ་སོགས་པ། ད་དེ་འདྲ་གི་སྡུག་བསྔལ་མང་པོ་ཅིག་བསམ་བློ་སོ་སོ་དེ་འདྲ་ཅིག་ལ་སྐྱེས་བསྡད་ཡོད་པ་ཡིན་ན་ད་ག་འདྲ་ཡོད་ས་རེད། སོ་སོ་སྒང་ལ་ཚུར་བསམ་བློ་བཏང་བའི་ཐོག་ནས། སྡུག་བསྔལ་གྱི་མཚོར་ལྷུང་བའི་ཚུལ་བསམ་ན། དེ་འདྲ་ཅིག་བསམ་བློ་བཏང་། སོ་སོ་སྒང་ལ་དེ་འདྲ་བསྒོམ་ན། བསྒོམ་ན་ནི་ཡིད་འབྱུང་བའི། འོ་དེ་འདྲ་བྱས་པ་ཡིན་ན་ད་སོ་སོ་གི་རྒྱུད་ལ་དངོས་གནས་དྲང་ནས་འོ་དེ་འདྲ་གི་ཅིག་ངན་སོང་གསུམ་གྱི་སྡུག་བསྔལ་ལས་ཐར་འདོད་དེ་ཤུགས་ཆེན་པོ་ཅིག་སྐྱེ་ཡོང་གི་རེད། དེ་ཚོ་ལ་སྐྱོ་ཤས་སྐྱོ་བ་དཔེ་ཧ་ཅང་གི་ཆེན་པོ་ཅིག་སྐྱེ་ཡོང་གི་རེད། དེ་འདྲ་ཅིག་ཡིན་པ་ཡིན་ན་སོ་སོ་དཔེ་སོ་སོ་ང་རྒྱལ་ཆེན་པོ་ཅིག་ཡིན་པ་ཡིན་ན་ང་རྒྱལ་ཆག་འགྲོ་གི་རེད། ང་རྒྱལ་དང་དྲེགས་པ་ད། ང་རྒྱལ་དང་རྒྱགས་པ་ཟེར་འགྲོ། སེམས་བྱུང་རྒྱགས་པ་ཟེར་འགྲོ། ང་རྒྱལ་ཟེར་འགྲོ། ཁེངས་པ་ཟེར་འགྲོ། ད་དེ་འདྲ་གི་ཅིག་སོ་སོ་དཔེ་ཅིག་ཞེ་པོ་ཅིག་རློམ་སེམས་འགྲོ་བ་ད་དེ་འདྲ་ཡོད་བསྡད་མཁན་ཡིན་པ་ཡིན་ན་དེ་ཚོ་རང་བཞིན་གྱིས་དེ་ནས་ཞི་འགྲོ་གི་རེད། ད་དངོས་གནས་དྲང་ནས་ང་ཚོ་ལ་དཀའ་ངལ་ཡང་གཙོ་བོ་གཅིག་ག་རེ་ཟེར། སེམས་ཀྱི་ན་ཚ་གི་ནང་ནས་དཀའ་ངལ་གཙོ་བོ་གཅིག་ཡང་ང་རྒྱལ་གྱི་ཐོག་ནས་ཡོང་གི་རེད་བ། སོ་སོ་ང་རྒྱལ་བྱས་ཏེ་རོགས་པ་ནང་ཕན་ཚུན་ལ་ཡང་མཐུན་པོ་མེད་པ། གྲོགས་པོ་ནང་ཕན་ཚུན་ལ་ཡང་མཐུན་པོ་མེད་པ་དེ་འདྲ་ཆགས་འགྲོ་གི་ཡོད་པ་དེ་གཙོ་བོ་དེ་ག་རེ། ལས་ཁུངས་ནང་ལ་ཡང་སོ་སོ་གཅིག་ལས་བྱེད་འདྲ་བོ་ཡིན་པ་ཡིན་ན་སོ་སོ་ལས་གྲོགས་དང་མཉམ་དུ་མཐུན་པོ་མེད་པ་གཅིག་ག་རེ་གིས་བཟོ་དགོས་རེད་ཟེར་ན་ང་རྒྱལ་གྱིས་བཟོ་དགོས་རེད། ཆགས་སོ་སོ་ང་རྒྱལ་དུ་ཆགས་སོང་པ་ཡིན་ན་ཁ་ཡོད་ལག་ཡོད་ཀྱི་སོ་སོ་ཉི་མ་རེ་རེ་གི་དེ་ནི་ལས་ཁུངས་ནང་ལོགས་ལ་ཆུ་ཚོད་ཞོགས་ཀའི་ཆུ་ཚོད་9་པ་ནས་དགོང་དག་6་པ་བར་དུ་བསྡད་དགོས་ཡོད་པ་ཡིན་ན་ལྷོད་ཤིག་ཤིག་སོ་སོ་རོགས་པ་དང་གཅིག་གྲོགས་པོ་གྲོགས་མོ་ག་འདྲ་ཅིག་ཡོད་པ་ཡིན་ན་དེ་ཚོ་མཉམ་དུ་ཧ་ཧ་ཧོ་ཧོ་སོ་སོ་དངོས་གནས་དྲང་ནས་མི་ཚེ་དེ་བདེ་སྐྱིད་ལྡན་པ་ཅིག་སྐྱེལ་ཐུབ་ཀྱི་རེད་པ། ད་སོ་སོ་ང་རྒྱལ་དང་དྲེགས་པ་དང་ཁོང་ཁྲོ་དང་དཔེ་གཅིག་དཔེ་སོ་སོ་ཡིད་སྣང་འགྲོ་ཤར་ནས་དེ་འདྲ་བསྡད་བསྡད་པ་ཡིན་ན་དེ་ཙམ་གྱིས་མི་གཞན་དག་ལ་གུས་ཞབས་སླེབས་དགོས་མ་རེད། མི་གཞན་དག་ལ་གུས་ཞབས་བྱེད་ཚུལ་མ་བྱས་པ་དེ་ཚོ་གི་ཕར་ཕྱོགས་དེ་སོ་སོ་ལ་གུས་ཞབས་བྱེད་ཀྱི་མ་རེད་བ་དེ། ཕར་ཡང་གུས་ཞབས་མ་བྱས་ཚུར་ཡང་གུས་ཞབས་མ་བྱས་ན་མཐུན་པོ་མེད་པ་ཟེར་དེ་ཆགས་འོང་། ཨ་ནི་སོ་སོ་ཅིག་ལས་ཁུངས་ནང་ལ་དེ་ཞོགས་ཀྱི་དེ་བསྡད་དགོས་ཡིན་ཧ་ལམ་མ་སོང་ན་ཅིག་དཔེ་ཁྱོན་ནས་དཔེ་དེ་དཔེ་ཆུ་ཚོད་ད་ག་ཚོད་ཡོད་རེད། ད་བཞི་བྱས་ལྔ་དྲུག་བདུན། ཉི་མ་རེ་རེ་ལ་ཆུ་ཚོད་7་8་དེ་འདྲ་ཅིག་ལས་ཁུངས་ནང་འགྲོ་དགོས་ན་ད་དེ་དཔེ། ཧ་ཅང་གི་དཔེ་དཀའ་ངལ་དང་སོ་སོའི་སེམས་ལ་ཡང་སུན་པོ་དང་ད་དུས་ཚོད་དུ་འགྲོ་ཁག་པོ་ཞེ་པོ་ཞིག་སོ་སོ་དེ་ཚོ་མཉམ་དུ་མཐུན་པོ་འཆམ་པོ་ཡོད་པ་ཡིན་ན་དངོས་གནས་དྲང་གནས་དེ་ཉི་མ་དེ་གི་དཔེ་ལས་ཁུངས་ནང་ལ་འགྲོ་དགོས་ན་ཡང་དཔེ་སོ་སོ་དཔེ་བདེ་སྐྱིད་དང་ལྡན་པའི་ཐོག་ནས་འགྲོ་ཆོག་པ་ཅིག་དེ་ཁ་ཡོད་ལག་ཡོད་རེད་འདུག་བྱས་ཙང་དེ་ཚོ་ལྡོག་འགྲོ་གི་རེད་ཟེར་དུས་གང་ལ་ཁེ་བཟང་འདུག་ཡ། འཇིག་རྟེན་ཕྱི་མ་རྐྱང་རྐྱང་དོན་དག་རེད་མི་འདུག་ཡ། འོང་ནས་ད་ག་ནང་བཞིན། དེའི་འོག་ཏུ་ལ་འདི། སྡུག་བསྔལ་དེ་མི་དགེ་བའི་འབྲས་བུར་མཐོང་ནས། འོ་ན་ད་དེ་འདྲའི་སྡུག་བསྔལ་དེ་ཚོ་རྒྱུ་རྐྱེན་གཙོ་བོ་ག་རེ་ལ་བརྟེན་ནས་ཡོང་གི་ཡོད་རེད་ཟེར་ཏེ། མི་དགེ་བ་ལ་བརྟེན་ནས་བྱུང་གི་ཡོད་རེད། མི་དགེ་བའི་འབྲས་བུ་རེད། མི་དགེ་བའི་འབྲས་བུ་ཡིན་པ་དེ་མཐོང་ནས་ཟེར་ན། མི་དགེ་བའི་འབྲས་བུ་ཡིན་པ་དེ་ཤེས་པར་བྱས་ནས། སྡིག་ལྟུང་། སྡིག་པ་དང་ལྟུང་བ། སྡིག་པ་ཟེར་དུས་སྲོག་གཅོད་པ་ལ་སོགས་པ་སྡིག་པ་དང་། ལྟུང་བ་ཟེར་དུས་སྒང་ལ་ང་ཚོ་ཡང་དང་ཅིག་བླ་མ་དང་དཀོན་མཆོག་གི་མདུན་ལ་སོ་སོ་ཁས་བླངས་པའི་ཐོག་ནས། ཁས་བླངས་དང་འགལ་བ་དེ་ཚོ་ལ་ལྟུང་བ་ཟེར། འོ་དེ་ནི་སྡིག་ལྟུང་ལ་ཆེས་ཤིན་ཏུ་འཛེམ་པ་དང་། བྱས་ཙང་། ད་སྡིག་པ་དང་ལྟུང་བ་ལ་འཛེམ་དོགས་བྱེད་མཁན་ཅིག་ཡོང་པ་ཡིན་ན། ད་དངོས་གནས་དྲང་གནས་ལས་རྒྱུ་འབྲས་ཚུལ་བཞིན་དུ་སྲུང་མཁན་ཟེར་ཡ་དེ་ཆགས་ཀྱི་ཡོད་རེད། ལས་རྒྱུ་འབྲས་ཚུལ་བཞིན་དུ་སྲུང་མཁན་ཅིག་གི་མི་ཅིག་ཆགས་སོང་པ་ཡིན་ན། ད་དངོས་གནས་དྲང་གནས་འཇིག་རྟེན་མི་ཆོས་དང་མཐུན་པ། དམ་པ་ལྷ་ཆོས་དང་མཐུན་པ་ཟེར་ཡ་དེ་ཡོང་གི་ཡོད་རེད། མི་ཚེ་དོན་དང་ལྡན་པ་ཟེར་ཡ་དེ་ཆགས་འགྲོ་གི་རེད། འོ་ད་དེ། ང་ཚོ་དེ་བྱས་ཙང་། ང་རང་ཚོ་ད་ལྟའི་གནས་སྐབས་ལ་ལས་རྒྱུ་འབྲས་དང་མ་མཐུན་པའི་འདྲ་མི་འདྲ་གཡོ་སྒྱུ་ཁྲམ་གསུམ་བྱེད་དགོས་ཡ་གཙོ་བོ་གཅིག་ག་རེ་རེད་ཟེར་དུས་སྒང་ལ། བྱས་ཙང་། དེ་འདྲའི་ངན་སོང་གི་སྡུག་བསྔལ་ལ་སོགས་པ་མ་མཐོང་། དེ་ཚོ་སོ་སོ་ལ་ཡང་འབྲེལ་བ་ཡོད་པ་ཅིག་མ་མཐོང་། དེ་ཚོ་ག་རེ་ལ་བརྟེན་ནས་བྱུང་གི་ཡོད་པ་དང་། གནས་སྟངས་དེ་མ་ཤེས་པའི་དབང་གིས། ལས་རྒྱུ་འབྲས་ཀྱི་རྣམ་གཞག་མ་ཤེས་པའི་དབང་གིས་ཡོང་གི་ཡོད་རེད་ལ། འོ། མི་དགེ་བ་དང་དེའི་འབྲས་བུ་ངན་སོང་གསུམ་གྱི་སྡུག་བསྔལ། འོ་དེ་ནས་གྲུབ་ཀྱི་ཡོད་པ་དེ། དེ་གི་འགྲོ་སྟངས་དེ་མ་ཤེས་པའི་དབང་གིས་ཡོང་གི་རེད། དེ་ཚོ་ཡག་པོ་ཅིག་ཤེས་པ་ཡིན་ན། རང་བཞིན་གྱི་སྡིག་པ་དང་ལྟུང་བ་ལ་དེ་ནི་འཛེམ་དོགས་བྱེད་མཁན་ཅིག་ཆགས་ཀྱི་རེད། གཟབ་གཟབ་བྱེད་མཁན་ཅིག་ཆགས་ཀྱི་རེད། དེ་ཚོ་ལ་མ་འཇིགས་མཁན་ཅིག་ཆགས་ཀྱི་རེད། དེ་ཚོ་མི་བྱེད་མཁན་ཅིག་ཆགས་ཀྱི་རེད། ལས་རྒྱུ་འབྲས་དང་བྱ་བ་སོ་སོ་ལུས་ངག་ཡིད་གསུམ་གྱི་སྤྱོད་ལམ་ག་འདྲ་ཅིག་བསྟེན་པ་ཡིན་ན། ལས་རྒྱུ་འབྲས་དང་མཐུན་པ། འཇིག་རྟེན་མི་ཆོས་དང་མཐུན་པ། དམ་པ་ལྷ་ཆོས་དང་མཐུན་པ་ཅིག་ཡོང་བྱེད་ཀྱི་རེད་ཟེར་བ་དེ། འཛེམ་པ་དང་། སྡུག་བསྔལ་མི་འདོད་པས་ནི། ད་སྡུག་བསྔལ་འདོད་ཀྱི་ཡོད་མ་རེད་བ། བདེ་བ་འདོད་ལ། དེ་ནི་བདེ་བ་འདོད་ཀྱི་ཡོད་རེད། དེ་ཡང་དགེ་བའི་འབྲས་བུར་མཐོང་ནས། བདེ་བ་ཟེར་དུས་ཁོ་བྱ་བ་བཟང་པོ་གི་འབྲས་བུ་ཅིག་རེད། ད་དགེ་བའི་འབྲས་བུ་ཅིག་རེད། འབྲས་བུར་མཐོང་ནས། དགེ་བ་སྒྲུབ་པ་ལ་དགའ་བ་སླེབས་ཡོང་གི་རེད། འོ་དེ་རེད། དགའ་བ་དང་། རང་གི་ཉམས་ལ་དཔགས་ནས། ད་སོ་སོ་གི་ཉམས་ལ་དཔགས་ནས། སོ་སོ་སྒང་ལ་ཡག་པོ་ཞིག་སྒོམ་ས་དེ་སྒང་ལ་སོ་སོ་སྒང་ལ་ཡ་དེ་འདྲ་གི་ཚོར་བ་ཡོད་པ་ཅིག་བཟོ་ཐུབ་པ་ཡིན་ན། ད་དེ་ལ་དཔགས་ནས་གཞན་ལ་ཡང་སྙིང་རྗེ་སྐྱེ་གི་རེད། དེ་འདི་འདུག་རང་གི་ཉམས་ལ་དཔགས་ནས། གཞན་ལ་ཡང་སྙིང་རྗེ་སྐྱེ་བ་དང་། འོ་གཞན་དག་ལ་ཡང་སྙིང་རྗེ་སྐྱེ་ཐུབ་ཀྱི་རེད། དེ་ཙམ་མ་གཏོགས་སོ་སོ་སྒང་ལ་སྐད་ཁུ་ཅིག་བསམ་བློ་མ་བཏང་ནས། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་ཤོག་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་ཤོག་ཁ་ཙམ་ཚིག་ཙམ་ཅིག་གི་ཕན་ཐོགས་ཅིག་ཡོད་རེད་མ་གཏོགས། སེམས་གཏིང་ནས་ཚོར་བ་མེད་པ། ང་དང་ང་ཞེས་བྱ་བའི་གང་ཟག་ལ། ག་རེ་བྱས་རེད་ཟེར་དུས། སོ་སོ་སྒང་ལ་དང་པོ་དེ་འདྲ་གི་སྡུག་བསྔལ་དེ་ཚོ་ཁྱོན་ནས་སྒོམ་ཡོད་མ་རེད། སྐད་ཁུ་ཅིག་བསམ་བློ་བཏང་ཡོད་མ་རེད། ད་ཕར་ཕྱོགས་ཤིག་ཅིག་དངོས་སུ་ཅིག་མཐོང་ནས་ཅིག་གར་ཟར་མ་འདྲ་བོ་ཤུགས་ཆེན་པོ་ཡོད་པ་རེད། ན་ཚ་ཤུགས་ཆེན་པོ་ཡོད་དེ་སྙིང་རྗེ་ཟེར། དེ་སྙིང་རྗེ་ཡིན་པ་འདྲ་བོ་བསམ་བློ་འཁོར་འདུག་དེ། དེ་ཙམ་ལ་སྙིང་རྗེ་ཟེར་གི་མ་རེད་བ། ཡ་ད་དེ་འཛེམ་པ་དང་། སྡུག་བསྔལ་མི་འདོད་པའི། འོ་ད་དེ་འགྲོ་ཚར་སོང་། སྙིང་རྗེ་སྐྱེ་བ་དང་། འཁོར་བ་ལས་ཡིད་འབྱུང་ནས། ད་སོ་སོ་པས་འཁོར་བ་ལ་ཡ་དེ་ནི་ངེས་འབྱུང་སྐྱེ་གི་རེད། ཡིད་འབྱུང་སྐྱེ་གི་རེད། སྐྱོ་ཤས་སྐྱེ་གི་རེད། ཡིད་འབྱུང་ནས། ཐར་པ་ལ་དོན་གཉེར་སྐྱེ་ཡོང་གི་རེད། སྡུག་བསྔལ་ལས་ཐར་བའི་ཐར་པ་ལ། སྡུག་བསྔལ་གྱིས་འཇིགས་ནས་སྐྱབས་འགྲོ་ཤུགས་དྲག་པ། ཤུགས་དྲག་པ་སོགས་ཉམས་ལེན་གྱི་གནད་དུ་མ་ཞིག་འདུས་པའི་སྡོམ་ཆེན་པོ་གོ། བྱས་ཙང་སོ་སོ་སྐྱབས་འགྲོ་ཡིན་ན་སྐྱབས་འགྲོ་དག་པའི་དག་པོ་ཡོང་གི་རེད། དགེ་བ་ག་འདྲ་ཅིག་བྱས་པ་ཡིན་ན་ཡང་ཧ་ཅང་གི་སྤུས་དག་པོ་ཞིག་ཡོང་གི་རེད། འོ་དེ་འདྲ་ཡིན་སོང་ཙང་དེ་འདྲའི་ངན་སོང་གི་སྡུག་བསྔལ་བསམ་བློ་བཏང་ཡ་དེ། སོ་སོ་གི་སྒང་ལ་ཡང་ངན་སོང་གི་སྡུག་བསྔལ་བསམ་བློ་བཏང་ཡ། འོ་དེ་ཧ་ཅང་གི་སྡོམ་ཆེན་པོ་ཅིག་ཉམས་ལེན་གྱི་གནད་འགག་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེ་ལྟར་ཡང་སྤྱོད་འཇུག་ལས། ད་འདི་ཙམ། འདི་ནི་སྤྱོད་འཇུག་ལས། སྡུག་བསྔལ་མེད་པར་ངེས་འབྱུང་མེད། བྱས་ཙང་། ང་ཚོས་སྡུག་བསྔལ་གྱི་སྐོར་ལ་ཡང་བསམ་བློ་མ་བཏང་། སོ་སོ་ལ་ཡང་སྡུག་བསྔལ་མངོན་གྱུར་བ་དེ་སོ་སོ་ལ་མེད་པ་དང་། སོ་སོ་གི་སྡུག་བསྔལ་སྐོར་ལ་བསམ་བློ་མ་བཏང་བ་ཡིན་ན་ངེས་འབྱུང་སྐྱེ་གི་མ་རེད། ཐར་པ་ལ་ངེས་འབྱུང་སྐྱེ་གི་མ་རེད། འཁོར་བ་ལ་སྐྱོ་ཤས་སྐྱེ་གི་མ་རེད། དེ་བས་སེམས་སྐྱོ་བརྟན་པར་མནོས། རྒྱུ་མཚན་དེའི་ཕྱིར་ན། ཁྱེད་རང་གིས་དེ་ནས་ངན་སོང་གི་སྡུག་བསྔལ་ལ་སོགས་པ་ལ་ཡང་བསམ་བློ་བརྟན་པོ་གཟབ་གཟབ་བཏང་དགོས་ཀྱི་རེད། འོ་དེ་དག་སྐྱེད་བྱེད་ཀྱི་རྒྱུ་ལ་བསམ་བློ་བཏང་། དེ་ཚོ་ལས་འབྲལ་འདོད་སྐྱེ། འོ་དེ་འདྲ་གི་བསམ་བློ་བརྟན་པོ་བཏང་དགོས་ཀྱི་རེད། ཞེས་དང་། གཞན་ཡང་སྡུག་བསྔལ་ཡོན་ཏན་ནི། ད་སྤྱིར་བཏང་གི་ཕྱི་ནས་སྡུག་བསྔལ་ལ་ཡོན་ཏན་ཅིག་ག་ཡོད་མ་རེད། ཡིན་ན་ཡང་སྡུག་བསྔལ་ལ་ཅིག་ཡོན་ཏན་ཅིག་ག་རེ། སྡུག་བསྔལ་ཡོན་ཏན། སྐྱོ་བའི་དྲེགས་པ་སེལ་བ་དང་། ད་སྡུག་བསྔལ་ཟེར་དེ་གི་སྐོར་ལ་བསམ་བློ་མང་པོ་བཏང་། བསམ་བློ་མང་པོ་བཏང་། དེ་འདྲ་བྱུང་དུས་ད་སྡུག་བསྔལ་ལ་ཧ་ཅང་གི་སྐྱོ་བ་སྐྱེ་ཡོང་གི་རེད། སྡུག་བསྔལ་ལ་སྐྱོ་བ་སྐྱེས་སོང་པ་ཡིན་ན་ད་ག་རེ་ཟེར་ན་སོ་སོ་གི་དྲེགས་པ་ལ་སོགས་པ་སེལ་གི་རེད་ཟེར་ཏེ། ང་རྒྱལ་ལ་སོགས་པ་སེལ་ཞུ་འགྲོ་གི་རེད། དྲེགས་པ་ཆེན་པོ་དང་ང་རྒྱལ་དང་། འོ་ཁེངས་པ་དང་། འོ་ད་དེ་འདྲའི་དེ་ཚོ་ཚང་མ། བསམ་བློ་དེ་འདྲའི་གི་རིགས་དེ་ཚོ་ཚང་མ་ད་སེལ་འགྲོ་གི་རེད་ཟེར་ཏེ། དེ་ཚོ་རང་བཞིན་གྱིས་ཞི་འགྲོ་གི་རེད། སྐྱོ་བའི་དྲེགས་པ་སེལ་བར་བྱེད། འཁོར་བ་པ་ལ་སྙིང་རྗེ་སྐྱེ། སོ་སོ་སྒང་ལ་ཡང་དེ་ནས་སྡུག་བསྔལ་ཤུགས་ཆེན་པོ་བསམ་བློ་བཏང་། དེ་ཡོང་དུས་སྒང་ལ་ངེས་འབྱུང་སྡུག་བསྔལ་ལས་ཐར་འདོད་ཤུགས་ཆེན་པོ་སྐྱེ། དེ་གི་བློ་དེ་གཞན་གྱི་སྒང་ལ་ཕར་བསམ་བློ་བཏང་དུས་སྒང་ལ་སྙིང་རྗེ་སྐྱེ། འཁོར་བ་པ་ལ་སྙིང་རྗེ་སྐྱེ་བར་བྱེད་པའི་རྐྱེན་ག་རེ་བྱེད་རེད་ཟེར་ཏེ། སྡུག་བསྔལ་བསྒོམ་པ་ལ་བརྟེན་ནས་འོ་དེ་ནི་སྐྱོ་ཤས། དེ་ལ་བརྟེན་ནས་ང་རྒྱལ་ལ་སོགས་པ་སེལ། དེ་ལ་བརྟེན་ནས་སོ་སོ་དང་གཅིག་པ་གཅིག་རྐྱང་གི་སྡུག་བསྔལ་མྱོང་བསྡད་མཁན་གྱི་འཁོར་བ་པ་གི་སེམས་ཅན་དེ་ཚོ་ལ་ཡང་སྙིང་རྗེ་ཁྱད་མེད་ཀྱི་ཚང་མ་ལ་སྙིང་རྗེ་སྐྱེ་ཐུབ་ཀྱི་རེད། འོ་དེ། སྡིག་ལ་འཛེམ་ཞིང་དགེ་ལ་དགའ། འོ་དེ་འདྲ་ཅིག་བསམ་བློ་བཏང་ཐུབ་པ་ཡིན་ན། སྡུག་བསྔལ་ལ་བསམ་བློ་ཡག་པོ་ཅིག་བཏང་ཐུབ་པ་ཡིན་ན། སྡིག་པ་ལ་འཛེམ་དོགས་ཡག་པོ་བྱེད་མཁན་ཅིག་ཡོང་གི་རེད། དགེ་བ་ལ་ཧ་ཅང་གི་དགའ་བོ་དང་སྤྲོ་བོ་བྱེད་མཁན་ཅིག་བརྩོན་འགྲུས་སྐྱེ་བསྡད་མཁན་ཅིག་སྐྱེ་ཐུབ་མཁན་ཅིག་ཡོང་གི་རེད། འོ་ད་དེ་རྐྱེན་རྩ་གཙོ་བོ་ཅིག་ག་རེ་རེད་ཟེར་ན། སྡུག་བསྔལ་བསྒོམ་པ་ལ་བརྟེན་ནས་སྡུག་བསྔལ་ལ་བསམ་བློ་བཏང་བའི་ཐོག་ནས་འོ་དེ་འདྲ་ཡོང་གི་ཡོད་རེད། འོ་དེ་འདྲ་གི་ཆ་ནས་སྡུག་བསྔལ་ལ་ཡང་ཁོ་དེ་གི་ཆ་ནས་ཡང་སྡུག་བསྔལ་ལ་ཡོན་ཏན་དེ་འདྲ་ཡོང་གི་རེད། འོ་དེ་ཞེས་དང་། བདག་ནི་འཇིགས་པས་རྣམ་སྐྲག་ནས། ཀུན་ཏུ་བཟང་ལ་བདག་ཉིད་འབུལ། བྱས་ཙང་ང་ངན་སོང་གི་སྡུག་བསྔལ་ལ་སོགས་པ་དང་འཁོར་བའི་སྡུག་བསྔལ་ལ་སོགས་པ་དེ་ཚོ་ལ་འཇིགས་ཤིང་སྐྲག་པའི་ཐོག་ནས། ཨ་ནི་འཕགས་པ་ཀུན་ཏུ་བཟང་པོ་དང་། ད་ཀུན་ཏུ་བཟང་པོ་ལ་སོགས་པའི་ཉེ་བའི་སྲས་ཆེན་བརྒྱད་ལ་སོགས་པ་སོ་སོ་གི་ལུས་ངག་ཡིད་གསུམ་ཚང་མ་དང་འབུལ་གི་ཡིན། ཁྱེད་རང་ལ་སྐྱབས་འགྲོ་བྱེད་ཀྱི་ཡིན། ཁྱེད་རང་ལ་སྐྱབས་འགྲོ་བྱས་ནས་ཁྱེད་རང་ང་ལ་བློ་སྦྱོང་གནང་རོགས་གྱིས། དེ་ཚོ་ལས་ཐར་བའི་ཐབས་ལམ་དུ་སྟོན་རོགས་གྱིས། འོ་དེ་ཟེར། ཞེས་དང་། བདག་ནི་འཇིགས་པས་རྣམ་སྐྲག་ནས། ཀུན་ཏུ་བཟང་ལ་བདག་ཉིད་འབུལ། ཞེས་གསུངས་པ་ལྟར་རོ། སྡུག་བསྔལ་གྱི་ཡོན་ཏན་དེ་རྣམས་སྤྱོད་འཇུག་ཏུ་རང་གི་རྒྱུད་ལ་འབྱུང་བའི་སྡུག་བསྔལ་གྱི་དབང་དུ་བྱས་ནས་གསུངས་མོད། བྱས་ཙང་སྤྱོད་འཇུག་གི་ནང་ལོགས་ལ་སོ་སོ་སྒང་ལ་བྱུང་བའི་སྡུག་བསྔལ། སོ་སོ་དང་འབྲེལ་བ་ཡོད་པའི་སྡུག་བསྔལ་དེ་ཚོ་གཙོ་བོ་བྱས་ནས་གསུངས་འདུག་ཨ། གསུངས་མོད། འོན་ཀྱང་སྡུག་བསྔལ་མྱོང་བར་འགྱུར་བ་ལ་ཡང་འདྲ་བ་ཡིན་ནོ། འོ་དེ་འདྲ་ཡིན་པ་ཡིན་ན་ཡང་ད་ལྟ་གནས་སྐབས་ལ་སོ་སོ་ལ་ཡང་དེ་ནས་སྡུག་བསྔལ་མྱོང་བཞིན་པའི་གནས་སྐབས་དང་། འོ་དེ་སོ་སོ་གི་སྔ་མ་ལ་སྡུག་བསྔལ་མྱོང་ཟིན་པ་དང་། ད་ལྟའི་གནས་སྐབས་ལ་སྡུག་བསྔལ་མྱོང་བཞིན་པ་གི་སྡུག་བསྔལ་ལ་སྦྱར་ནས་གསུངས་འདུག། ཡིན་ན་མ་འོངས་འབྱུང་འགྱུར་གྱི་སྡུག་བསྔལ་གང་མྱོང་འགྱུར་གྱི་སྡུག་བསྔལ་དེ་ཚོ་ཡང་། དེ་ཚོ་ལ་ཡང་བསམ་བློ་བཏང་ནས་སྐྱོ་བ་སྒོམ། དེ་ལ་ཡང་དེ་ནས་སྐྱོ་ཤས་སྒོམ་པ་ལ་སོགས་པ། འོ་དེ་འདྲ་བ་གཅིག་པ་རེད། གཅིག་པ་སྒོམ་དགོས་ཀྱི་རེད། རང་གི་སྒང་ལ་དེ་འདྲའི་སྒོམ་པ་ནང་བཞིན་དུ་གཞན་གྱི་སྒང་ལ་ཡང་དེ་འདྲའི་ངེས་པར་དུ་སྒོམ་ཐུབ་པ་བྱེད་དགོས་ཀྱི་ཡོད་རེད། དེ་སྒོམ་ཐུབ་པ་འབྱུང་དགོས། སོ་སོ་སྒང་ལ་སྤུས་དག་པོ་ཅིག་དང་པོ་སྒོམ་དགོས་ཀྱི་རེད། འོ་དེ་སྒོམ་པ་ཡིན་ན་དེ་ནས་གཞན་གྱི་སྒང་ལ་ཡང་དེ་འདྲའི་སྒོམ་འོང་དུས་སྒང་ལ་རང་གི་ངང་གིས་འོ་ཡོང་ཡ་ཅིག་འོ་དེ་འདྲའི་ཡོང་གི་ཡོད་རེད། ཡ་ད་དེ་རིང་གི་ང་ཚོ་གི་སློབ་ཚན་འདི་ཡང་དེའི་ཆ་ནས། ད་ནི་གཟའ་ལྷག་པ་ཡང་ཞོགས་ཀྱི་ཆུ་ཚོད་9་དང་ཕྱེད་ཀ་ནས་མཇལ་ཡོང་ཞུ་ཡ་གཅིག་དང་། ཨ་ནི་ཞུ་ཡ་གཅིག་ལ་ཡ་ག་རེ་ཡོད་ཟེར་དུས་སྒང་ལ། ད་ཨ་ནི་ད་སྤྱིར་བཏང་གི་བྱས་ན་གཟའ་འཁོར་རེ་རེ་གི་ནང་ལོགས་ལ་གཟའ་མིག་དམར་དང་ཕུར་བུ་གཉིས་དེ་ལ་ཆུ་ཚོད་10་པ་ནས་10་དང་ཕྱེད་ཀ་དེ་ཆུ་ཚོད་ཕྱེད་ཀ་གི་རིང་ལ་མ་གཏོགས་འཛིན་གྲྭ་ཡོད་མ་རེད། དེ་ལས་སླ་བོ་འདྲ་བོ་ཅིག་དང་། ང་ཚོ་ཡི་གེ་དང་དེ་འདྲའི་ཚང་མ་ཅིག་ག་ཚོད་ཐུབ་ཐུབ་ཀྱི་ཁྱེད་རང་ཚོ་ལ་ཡ་དེ་དྲ་རྒྱ་ཐོག་ནས་དེ་ལས་བྱེད་ཀྱི་དེ་ནས་མ་གཏོང་གི་རེད། ངས་ཡ་དེ་དཀར་པང་གི་ངོ་ལ་བྲིས། དེ་འདྲ་བྱས་ནས་ང་ཚོ་ལས་དང་པོ་བ་དང་པོ་ནང་ཆོས་སྦྱངས་དེ་ཉིད་དེ་འདྲའི་ལ་ཡ་ཅིག་ཕན་ཐོགས་ཡོང་བའི་ཆེད་དུ་ད་ལྟ་འདི་དྲ་ལམ་གྱི་བརྒྱུད་ནས་ཐད་གཏོང་གི་བརྒྱུད་ནས་ཡང་ཆུ་ཚོད་ཕྱེད་ཀ་མ་གཏོགས་ཡོད་མ་རེད། འོ་དེ་ཆུ་ཚོད་ཕྱེད་ཀ་གི་འཛིན་གྲྭ་ཅིག་ད་གཟའ་འཁོར་རེ་རེའི་ནང་ལ་གཟའ་མིག་དམར་དང་ཕུར་བུ་གཉིས། ད་སང་ཉིན་ད་ཡོད་མ་རེད། སང་ཉིན་གུང་སེང་རེད་བ། འོ་དེ་ནི་རྗེས་དེ་ད་དེ་གཟའ་སྐར་གཟའ་ཟླ་བ་མིག་དམར་ཅིག་ལྷག་པ་ཕུར་བུ་ཉིན་པར་དེ་ང་ཚོ་འགོ་བཙུགས་ནས་འོ་དེ་འདྲའི་འཛིན་གྲྭ་ཅིག་གོ་སྒྲིག་བྱས་བསྡད་ཀྱི་ཡོད། ཨ་ནི་དཔེ་མཛོད་ཀྱི་ད་ལྟ་དེ་འོ་དེ་ངོ་དེབ་ད་དེ་ཚོ་གི་བརྒྱུད་ནས་ཁྱབ་བསྒྲགས་བྱས་ཡོད་རེད། ཡང་རྣམ་པ་ཚོ་དེ་ཚོ་ལ་དོ་སྣང་བྱེད་མཁན་ཡོད་པ་ཡིན་ན། ད་ང་ཚོ་ག་རེ་རེད་ཟེར་དུས་སྒང་ལ་འདི་དཔེ་མཛོད་གཞུང་རེད། སྐབས་སུ་བབས་པའི་དངོས་སུ་ལས་བྱེད་པ་པོ་རེད། ད་ང་ཚོ་ཚང་མས་གི་ཅིག་འདི་འདྲའི་གི་ཅིག་དཀའ་ལས་ཅིག་བརྒྱབ་ནས་ཁྱེད་རང་ཚོ་ཡིན་ན་ཡང་དོ་སྣང་འདྲ་བོ་བྱས་ནས་དེ་འདྲ་བྱས་པ་ཡིན་ན། དོ་སྣང་མང་ཙམ་བྱེད་མཁན་བྱས་པ་ཡིན་ན་མང་ང་ལ་ཕན་ཐོགས་པ། དཔེ་མཛོད་ཀྱི་དམིགས་ཡུལ་གཙོ་བོ་དེ་རེད་ལ། འོ་དེ་འདྲའི་ཁྱེད་རང་ཚོ་དེ་ཆ་ཤས་ལེན་ཐུབ་པ་ཡིན་ན་ཆུ་ཚོད་ཕྱེད་ཀ་མ་གཏོགས་ཡོད་མ་རེད་དེ། འོ་དེ་འདྲ་ཅིག་ལ། འོ་ང་ཚོ་ལས་སླ་བོ་གི་ཐོག་ནས་འོ་ངོ་སྤྲོད་བྱེད་ཡ། བདེན་པ་བཞི། དང་པོ་བདེན་པ་བཞི་གི་འོ་མིང་འདི་ཚོ་ངོ་སྤྲོད་བྱེད། ཁོ་དབྱེ་བ་ག་རེ་ཡོད་པ་དང་ཁོ་ག་རེ་ཡོད་པ་དང་པོ་འགྲེལ་བཤད་མེད་པ་ཅིག་མིང་འདི་ཚོ་ངོ་སྤྲོད་བྱེད། དེ་ནས་དེ་མིང་འདི་ཚོ་ངོ་སྤྲོད་ཏག་ཏག་ཅིག་ཚར་དུས་སྒང་ལ་དེ་ནས་འགྲེལ་བཤད་དེ་ཡང་དེ་འདྲ་བྱེད། འོ་དེ་འདྲ་ཅིག་ག་ཚོད་འགྲོ་ཐུབ་ཐུབ་དེ་འདྲ་གི་གོ་སྒྲིག་ཅིག་བྱས་ཡོད། འོ་དེ་ཡིན་དུས་སྒང་ལ་ཡང་རྣམ་པ་ཚོ་འོ་དེ་ལ་ཡ་ཅིག་མཉམ་ཞུགས་བྱེད་འདོད་ཡོད་པ་ཡིན་ན། འོ་དེ་ནས་ང་ཚོ་ཚང་མ་དགའ་པོ་ཡོང་ས་རེད། འོ་དེ་འདྲ་ཅིག་ཡིན། ང་ཚོ་ཡིན་ན་ཅིག་རེ་བ་འདྲ་བོ་ཅིག་བརྒྱབ་ནས་དེ་འདྲ་བྱས་བསྡད་ཡོད་རེད། ཅིག་ད་ཅིག་མང་ང་ཅིག་ལ་ཡ་ཕན་ཐོགས་ཅིག་བྱུང་པ་ཡིན་ན་དེ་ཡག་པོ་འདུག། ད་ང་ཚོ་ལས་བྱེད་ཚོ་དང་ཚང་མ་གི་ཅིག་དཀའ་ལས་བརྒྱབ་པའི་ཅིག་སྟོན་གོ་ཆོད་པ་ཅིག་འོ་དེ་འདྲ་ཡོང་ས་རེད་བསམ་པ་འདྲ་བོ་དེ་འདྲ་ཅིག་ཞུ་འདོད་བྱུང་། ལགས་སོ། དེ་ནས་གཟའ་ལྷག་པ་ལ་མཇལ་ཡོང་།